ཨ་མེ་རི་ཁའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཆེས་ཆེར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་རྒྱ་ནག་གིས་བོད་ལ་བཙན་འཛུལ་མ་བྱས་པའི་གོང་ནས་བོད་ཀྱི་གཞུང་ཞབས་ཞུས་གནང་མྱོང་མཁན་ཕྱི་གླིང་བ་ཐོག་མ་སྐུ་ཞབས་Robert Ford་ཁོང་འདས་གྲོངས་སུ་གྱུར་བའི་ཁོང་གི་མཛད་རྗེས་ཁག་ཕྱིར་དྲན་དང་། རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་འདུ་ཐེངས་79་པའི་སྟེང་དུ་བོད་དོན་གྱི་གྲོས་ཆོད་བཞག་ཡོད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་ཟུར་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་གཞོན་སྤྲོ་ཚིགས་ཆོས་གྲགས་ལགས་གདན་འདྲེན་ཞུས་ཡོད། དེ་རིང་གི་བགྲོ་གླེང་འགོ་མ་ཚུགས་པའི་གོང་དེར་ཐེངས་འདིའི་ཀུན་གླེང་གསར་འགྱུར་ལ་གཟིགས་པར་ཞུ། མཚན་བདེ་ལེགས། གཟའ་པ་སངས་ཉིན་མོའི་འདི་གའི་ཀུན་གླེང་བརྙན་འཕྲིན་ལེ་ཚན་ནང་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདིའི་ནང་དུ་སྙན་སྒྲོན་ཞུ་རྒྱུར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པའི་གཞུང་ལས་བྱུང་བའི་ཚན་རིག་དང་ལྟ་གྲུབ་ཀྱི་ཀུན་བཏུས་ཆེན་མོའི་ཐད་རྩོམ་སྒྲིག་འགན་འཛིན་རྣམ་པ་དང་མཇལ་འཕྲད་གནང་བ་དང་། བོད་ས་བཙན་བཟུང་མ་བྱུང་གོང་ལ་བོད་གཞུང་གི་ཕྱི་གླིང་བ་གཞུང་ཞབས་དང་པོ་སྐུ་ཞབས་Robert Ford་སྐུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱས་འཛོམས་ཚོགས་ཆེན་སར་ཨི་རན་གྱི་རྡུལ་ཕྲན་ལས་གྲྭའི་ཐོག་བགྲོ་གླེང་བྱུང་བ་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སེང་ཞུ་གི་ཡིན། ལོ་ངོ་སྟོང་ཕྲག་མི་ཉམས་རྒྱུན་འཛིན་བྱས་པའི་བོད་འགྱུར་བཀའ་འགྱུར་བསྟན་འགྱུར་གྱི་པོད་300་ལྷག་དེ་དག་ནང་གི་དངོས་པོའི་གནས་ལུགས་ལ་སོགས་པའི་ཤེས་བྱ་ཟབ་མོ་རྣམས། དེང་གི་དུས་དང་བློར་འཚམ་པར་ཕབ་གནང་སྟེ་བོད་དང་ཡང་སྒོས་འགྲོ་བ་མིར་ཕན་པ་གནང་དོན་སླད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིའི་ནང་ཆེད་འཛུགས་རྩོམ་སྒྲིག་འགན་འཛིན་ཚོགས་མི་རྣམ་པ་དང་མཇལ་མོལ་ཚོགས་འདུ་བསྐྱངས་གནང་འདུག་ཞིབ་ཕྲ་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བདུན་ཕྲག་འདིའི་གཟའ་ལྷག་པ་ནས་འགོ་བཙུགས་ཏེ་ཉིན་གྲངས་གསུམ་གྱི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་མཛད་པའི་ཐོག་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་ནང་པའི་ཚན་རིག་གི་ཕྱག་དེབ་བམ་ཚན་རིག་ཀུན་བཏུས་པོད་གཉིས་འདོན་རྒྱུའི་གྲོས་བསྡུར་རིམ་པ་མཐའ་མ་གནང་ཡོད་པ་རེད། ཚན་རིག་ཀུན་བཏུས་ཀྱི་ཕྱག་དེབ་ནི་ནང་པའི་བཀའ་འགྱུར་དང་བསྟན་འགྱུར་གྱི་པོད་300་ལྷག་ཡོད་པ་ལས། ཚན་རིག་གི་ཤེས་བྱ་ཟུར་འདོན་གྱིས་འགྲེལ་བརྗོད་དཔེ་མཚོན་དང་བཅས་སློབ་དེབ་ཀྱི་ཚུལ་དུ་ཕྱོགས་སྒྲིག་ཞུས་པ་ཞིག་རེད། ཚན་རིག་ཀུན་བཏུས་ཀྱི་ཕྱག་དེབ་དེ་2014་ལོར་འདོན་གནང་ཐུབ་རྒྱུ་རྩོམ་སྒྲིག་ཚོགས་ཆུང་གིས་རེ་བ་གནང་གི་འདུག་གཞི་རྒྱ་ཆེ་བའི་ལས་གཞི་དེའི་ཆེད་དུ་རྩོམ་སྒྲིག་འགན་འཛིན་ཚོགས་ཆུང་དང་ལག་བསྟར་རྩོམ་སྒྲིག་ཚོགས་ཆུང་གཉིས་བཙུགས་གནང་ཡོད་པ་དང་། རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་ནི་རྩོམ་སྒྲིག་འགན་འཛིན་ཚོགས་ཆུང་གི་ཚོགས་གཙོ་ཡིན་པ་རེད། 2010་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་TCV་ལ་སློབ་ཕྲུག་ཚང་མ་ལ་བཀའ་སློབ་གནང་བའི་སྐབས་ལ། ད་ནང་པའི་གཞུང་ནས་བཤད་པའི་ཚན་རིག་ནང་པའི་གཞུང་ནས་བཤད་པའི་ལྟ་གྲུབ། ནང་པའི་གཞུང་ནས་བཤད་པའི་ཉམས་ལེན་ཟེར་ནས་སྡེ་ཚན་གསུམ་དུ་ཕྱེ་ནས། དེའི་ཐོག་ལ་ད་དངོས་གནས་དྲང་གནས་ང་རང་ཚོ་ནང་པ་ཅིག་ཡིན་ཚར་བའི་གཞུག་གུ་ལ་ད་ནང་པའི་གཞུང་ནས་བཤད་པའི་ཚན་རིག་ནང་པའི་གཞུང་ནས་བཤད་པའི་ལྟ་གྲུབ། ནང་པའི་གཞུང་ནས་བཤད་པའི་ད་ཉམས་ལེན་དེ་ཚོ་ཚང་མ་དཔེ་སློབ་སྦྱོང་བྱེད་ཡ་དང་། ད་ག་ཚོད་ང་ཚོ་སྨོན་ལམ་རྒྱག་བྱ་བ་མ་ཡིན་པ་ཡང་སློབ་སྦྱོང་བྱེད་དགོས་ཡ་དེ་བོད་ཀྱི་ཅིག་གི་སློབ་ཕྲུག་ཚོ་ཡིན་ན་ཡང་སློབ་སྦྱོང་བྱེད་དགོས་ཡ་ཅིག་བཀའ་སློབ་རབ་དང་རིམ་པ་མང་པོ་གནང་ཡོད་རེད། དེའི་སྐབས་ལ་ད་དེང་སང་འཛམ་བུ་གླིང་དཔེ་ཡོངས་སུ་རྫོགས་པ་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆེ་མཐོང་ག་འདྲ་ཅིག་ཡོད་མེད་དེ། གུས་བཀུར་ག་འདྲ་ཅིག་ཞུ་གི་ཡོད་མེད་དེ་ངས་ཞུ་དགོས་མ་རེད། རིན་པོ་ཆེ་མཆོག་གིས་ནང་ཆོས་ཀྱི་ཚན་རིག་དང་ལྟ་གྲུབ་སྐོར་ཕྱག་ལས་གནང་རྒྱུའི་ཐོག་མའི་བཀའ་སློབ་ལམ་སྟོན་ཕེབས་པའི་སྐོར་གསུངས་གནང་ཞིང་། ད་ཆ་བཀའ་སློབ་ཕེབས་ནས་ལོ་ཁ་ཤས་ཕྱིན་པའི་རྗེས་སུ་ནང་པའི་ཚན་རིག་གི་ཕྱག་དེབ་པོད་གཉིས་བཏོན་ལ་ཉེ་བ་ཡོད་པ་དང་། ད་ནང་པའི་གཞུང་ནས་བཤད་པའི་ཚན་རིག་ནང་པའི་གཞུང་ནས་བཤད་པའི་ལྟ་གྲུབ་དེ། ད་བཀའ་འགྱུར་གྱི་ནང་ནས་ཚུར་སྒྲུག་དགོས་ཡ། བཀའ་འགྱུར་ནང་ནས་ཚུར་བཏུ་དགོས་ཡ། དེ་ནས་བསྟན་འགྱུར་གྱི་ནང་ནས་ཚུར་བཏུ་དགོས་ཡ། བསྟན་འགྱུར་དང་བཀའ་འགྱུར་དེ་རྒྱ་ཆེན་པོ་ག་འདྲ་ཡོད་མེད་དེ་ངས་ཞུ་དགོས་མ་རེད། ཞུ་རྒྱུ་ཡོད་རེད་བ། ད་དེ་ཚོ་ནང་ནས་ལུང་དང་དེ་རྒྱབ་རྟེན་གྱི་ལུང་དང་དེ་དཔེ་དང་བཅས་པ་དེ་ཚོ་ཚང་མ་ཅིག་དཔེ་མཚོན་དང་བཅས་པ་དེ་འདྲའི་གི་ཐོག་ནས་ཅིག་ཕེབས་ཡོང་དུས་ལས་སླ་པོ་ཅིག་མེད་པ་ཅིག་དང་། དེ་འདྲ་ཡིན་ཙང་ད་ཐོག་མར་ང་ཚོ་ས་བཅད་ཅིག་ས་བཅད་བཟོས་རྗེས། ས་བཅད་དེ་ཚོ་དང་སྐུ་མདུན་ལ་སྙན་ཞུ་ཕུལ། སྐུ་མདུན་ལ་སྙན་ཞུ་ཕུལ་བའི་རྗེས་སུ་དེ་ནས་སྐུ་མདུན་གྱིས་མར་བཀའ་སློབ་གནང་ཡ་དེ་ཚོ་ཞུ་སོང་གི་ཐོག་ནས། ད་ང་ཚོ་ད་དེ་འདྲའི་ཅིག་གི་དཔེ་གནད་འགག་ཆེན་པོ་ཞེ་པོ་ཅིག་ད་རྒྱ་ཆེན་པོ་གཏིང་ཟབ་པོ་ཞེ་པོ་ཅིག་བྱས་པ་ལ་ཨ་ལས་དང་པོ་ད་ང་ཚོ་ག་འདྲ་བྱེད་དགོས་ཡ་དེ་ང་ཚོ་མི་གཅིག་གཉིས་ཅིག་གིས་བྱེད་ཐུབ་ཡ་ཅིག་མེད་པའི་སོང་ཙང་ད་གདན་ས་ཁག་གི་ནང་ནས། ད་མཁས་པའི་དབང་པོ་གཞན་དང་མ་འདྲ་བ། དེ་ནི་ནམ་རྒྱུན་དཔེ་ཆ་སློབ་ཕྲུག་མང་པོ་ལ་དཔེ་ཆ་ཁྲིད་བསྡད་མཁན་70་ཙམ་ཚུར་གདན་འདྲེན་ཞུས་རྗེས། ད་ང་ཚོ་ས་བཅད་གང་ཡོད་པ་དེ་རྣམ་པ་ཚོ་དཔྱད་ཞིབ་གནང་རྗེས་དེའི་ཐོག་ལ་དེ་ད་ རྣམ་པ་ཚོ་རྩོམ་སྒྲིག་གནང་བྱས་དེའི་ཐོག་ལ་ང་ཚོ་གནང་རོགས་གནང་། དེ་ནས་ཟླ་བ་ཁ་ཤས་ཅིག་གི་ཐོག་ལ་ཕར་དཔྱད་ཞིབ་ཕུལ། ཚན་རིག་ཀུན་བཏུས་དང་ལྟ་གྲུབ་ཀུན་བཏུས་ཀྱི་ཕྱག་དེབ་འབྱུང་ཁུངས་བཀའ་འགྱུར་དང་བསྟན་འགྱུར་གྱི་པར་མ་གཙོ་བོ་བཞི་ཙམ་ཡོད་པ་ལས་གཙོ་བོ་དང་དག་ཤོས་སྡེ་དགེ་པར་མ་གཞིར་བཟུང་གནང་ཡོད་པ་རེད། རྩོམ་སྒྲིག་ཚོགས་ཆུང་གི་རྒན་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ནང་པའི་གཞུང་ལུགས་ནས་ཆོས་ལུགས་ཀྱི་དྲི་མ་བྲལ་བའི་ཤེས་བྱ། ཆོས་དད་དང་ཡིད་ཆེས་སོགས་ཀྱི་ས་མཚམས་བརྒལ་ནས་ལོངས་སུ་སྤྱོད་རྒྱུའི་སྤྱི་བཏང་ཤེས་བྱའི་སྡིངས་ཆར་ཕྱག་དེབ་དེ་འཇོག་རྒྱུ་ནི་རྒྱལ་དབང་སྐུ་ཕྲེང་14པས་གསར་གཏོད་མཛད་པ་ཞིག་ལ་ངོས་འཛིན་གནང་གི་འདུག། སྔོན་བྱོན་བོད་ཀྱི་མཁས་པ་ཚོས་རྒྱ་གར་ནས་ལེགས་བཤད་གདན་འདྲེན་ཞུས་པའི་ཁོངས་ནས་སངས་རྒྱས་ཀྱི་བཀའ་འགྱུར་པོ་ཏི་100ལྷག་དང་བསྟན་འགྱུར་པོ་ཏི་200ལྷག་ཡོད་པ་དེ་སྙིང་པོ་ཆགས་ཀྱི་ཡོད་པ་རེད། བོད་ས་རྒྱ་ནག་གིས་བཙན་བཟུང་མ་བྱས་གོང་བོད་གཞུང་གི་གཞུང་ཞབས་གནང་མྱོང་མཁན་ཕྱི་གླིང་བ་ཐོག་མ་སྐུ་ཞབས་རོ་བར་ཊི་ཕོར་ཌི་ཕྱི་ལོ་2013གྱི་ཕྱི་ཟླ་9པའི་ཚེས་20འི་ཉིན་དགུང་གྲངས་90འི་ཐོག་སྐུ་གཤེགས་འདུག། སྐུ་ཞབས་རོ་བར་ཊི་ཕོར་ཌི་1923གྱི་ཕྱི་ཟླ་3པའི་ཚེས་27ཉིན་དབྱིན་ཡུལ་གྱི་སི་ཊེ་ཕོར་ཌི་ཤ་ཡར་དུ་འཁྲུངས་པ་དང་། 1945ལོར་དབྱིན་ཇིའི་གཞུང་གིས་བོད་དུ་ལས་དོན་ནང་རླུང་འཕྲིན་དང་བརྡ་འཕྲིན་གྱི་ལས་སྣེར་ཕེབས་ཏེ། བོད་ཀྱི་རྒྱལ་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་11ལ་ཕེབས་སྐབས་བོད་ཀྱི་རྒྱལ་ས་ལྷ་སར་ཞལ་མཇལ་ཞུས་ཡོད་པ་རེད། 1947ལོར་རྒྱ་གར་དབྱིན་ཇིའི་འོག་ནས་རང་བཙན་ཐོབ་པའི་སྐབས་སུ་སྐུ་ཞབས་ཕོར་ཌི་བོད་དུ་ལོག་སྟེ། བོད་གཞུང་གིས་ལས་བགོས་གནང་བ་བཞིན་བོད་གཞུང་གི་གཞུང་ཞབས་གནང་སྟེ་བོད་ནང་རླུང་འཕྲིན་དང་བརྡ་འཕྲིན་རྒྱང་སྲིང་ལས་ཁུངས་གསར་འཛུགས་ཀྱི་ལས་གཞིའི་འགན་འཁུར་རྐང་བཞེས་ཐོག་བོད་མི་ཚོར་སྦྱོང་བརྡར་གནང་ཡོད་པ་དང་། དེའི་ལོ་གཅིག་གི་རྗེས་བོད་གཞུང་གི་བཀོད་མངགས་ལྟར་རྒྱ་ནག་གིས་བོད་ས་བཙན་བཟུང་བྱུང་ཉེན་ཇེ་ཆེར་སོང་སྐབས་བོད་ས་ཡོངས་སུ་རྒྱང་སྲིང་འབྲེལ་མཐུད་དང་བོད་ཀྱི་གནས་ཚུལ་འཛམ་གླིང་གི་ཕྱི་ལོགས་ལ་བཏང་པ་སོགས་ཀྱི་སླད་ཁོང་དང་སློབ་ཕྲུག་གསུམ་ཆབ་མདོར་ཕེབས་ཡོད་པ་དང་། 1950ལོར་ཁོང་བོད་མི་སྲི་ཞུ་བ་གཞན་དང་ལྷན་དུ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས་ལོ་ལྔ་མན་ཙམ་རྒྱ་མིའི་བཙོན་ཁང་དུ་དམར་ཤོག་གི་བསམ་བློ་བཅོས་བསྒྱུར་གྱི་སློབ་གསོ་དང་ཚ་འདེད་ཀྱི་མནར་གཅོད་མྱོང་ཡོད་པ་རེད། འདི་ཟླའི་ཕྱི་ཚེས་20རེས་གཟའ་པ་སངས་ཉིན་དགུང་ལོ་90འི་ཐོག་ཁོང་དབྱིན་ཡུལ་དུ་སྐུ་གཤེགས་པའི་ཡིད་སྐྱོའི་གནས་ཚུལ་ཐོན་འཕྲལ་༸གོང་ས་ཆེན་པོ་མཆོག་གིས་ནང་མི་རྣམས་ཐུགས་གསོའི་ཕྱག་བྲིས་གནང་ཞིང་རྒྱ་གར་དུ་བོད་མི་མང་གྲོས་ཚོགས་ནང་མྱ་ངན་གུས་འདུད་ཞུས་འདུག། སྐུ་ཞབས་རོ་བར་ཊི་ཕོར་ཌི་དམ་པའི་སྐོར་དང་ཁོང་གིས་བོད་དུ་ཡོད་པའི་སྐབས་ཀྱི་སྐོར་འདོན་སྤེལ་གནང་པའི་དེབ་སོགས་ཀྱི་ལོ་རྒྱུས་གཤམ་ལ་ཀུན་གླེང་གི་བགྲོ་གླེང་ནང་སྤྱན་སྒྲོན་གནང་གི་རེད། གཟའ་འཁོར་འདིའི་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་འཛོམས་ཚོགས་ཆེན་སར་ཨི་རན་གྱི་རྡུལ་ཕྲན་ལས་གྲྭའི་ཐོག་བགྲོ་གླེང་བྱུང་བའི་སྙིང་དོན་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། ཨ་མི་རི་ཀ་དང་དཀྱིལ་ཤར་ཡུལ་གྲུ་ཨི་རན་གཉིས་ཀྱི་བར་ལ་ཐད་ཀར་གྱི་ཕྱི་འབྲེལ་འབྲེལ་ལམ་མེད་པར་མི་ལོ་35འགྲོ་གི་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་མོ་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་དང་ཨི་རན་གྱི་ཕྱི་སྲིད་བློན་ཆེན་མོ་ཧ་མད་ཇ་བཱད་ཛ་རིఫ་གཉིས་པོས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་འཛོམས་ཚོགས་འདུའི་སར། རྒྱལ་ཁབ་གཞན་ལྔ་ཡི་ཕྱི་སྲིད་བློན་ཆེན་ཡང་ཡོད་པའི་ཨི་རན་གྱི་རྡུལ་ཕྲན་ལས་གྲྭ་དང་དེ་འབྲེལ་རྒྱལ་ཚོགས་ནས་ཨི་རན་ལ་ཉེས་ཆད་བཀལ་བ་ཚོའི་སྐོར་གྱི་ཚོགས་འདུའི་ནང་། དངོས་སུ་གདོང་ཐུག་གི་མཇལ་འཕྲད་བྱུང་ཡོད་པ་རེད། དེ་ལྟར་ནི་ལོ་དྲུག་ནང་ཨ་རི་དང་ཨི་རན་གཉིས་ཀྱི་ཆེས་མཐོའི་འགོ་ཁྲིད་ཀྱི་ངོ་ཐུག་མཇལ་འཕྲད་ལོ་དྲུག་ནང་གི་དང་པོ་ཡིན་པ་རེད། 1979ལོར་ཨ་རི་དང་དབྱིན་ཇིའི་རྒྱབ་སྐྱོར་ཡོད་པའི་ཨི་རན་གྱི་ཕ་ལ་ཝི་རྒྱལ་རྒྱུད་ཀྱི་རྒྱལ་པོའི་སྲིད་གཞུང་མཇུག་སྒྲིལ་བའི་གསར་བརྗེ་བྱུང་དུས་ནས་ཨ་རི་དང་ཨི་རན་གཉིས་ཀྱི་འབྲེལ་ལམ་ཆད་ཡོད་པ་དང་། འདི་ལོ་ཨི་རན་གྱི་སྲིད་འཛིན་གསར་པར་ལས་འཛིན་སྔོན་མ་རྣམས་ལས་གུ་ཡངས་བ་མཐོང་ཚུལ་རྒྱ་ཆེར་ཡོད་པ་ཧ་སན་རོ་ཧ་ནི་འདེམས་བསྐོ་བྱུང་དུས་ནས་ཕྱོགས་གཉིས་ཀྱི་འབྲེལ་ལམ་ནང་རེ་བའི་སྐྱེད་གཞི་ཅིག་མངོན་ཡོད་པར། ཨི་རན་གྱི་སྲིད་འཛིན་དེས་གཟའ་ལྷག་པའི་ཉིན་རྒྱལ་འཛོམས་ཀྱི་ཚོགས་འདུའི་གཏམ་བཤད་ནང་དུ། این تحریم‌ها خشونت آمیزند. རྡུལ་ཕྲན་མཚོན་ཆའི་མཁོ་སྒྲུབ་དང་བཟོ་སྐྲུན་བཀག་འགོག་གམ་ཚད་གཞི་ལས་མི་བརྒལ་བའི་བཀག་སྡོམ་གྱི་གཅོག་འཕྲི་བྱེད་དོན་ཐད། རྒྱལ་ཁབ་ཚང་མ་ལ་རྡུལ་ཕྲན་མཚོན་ཆའི་དོན་གཉེར་བཀག་སྡོམ་དགོས་པར་དགོས་འདུན་བཏོན་ཡོད་པ་དང་། དེའི་ཆུ་ཚོད་འགའ་ཤས་གོང་དུ་སྲིད་འཛིན་དེས་ཝ་ཤིང་ཊོན་པོ་སི་ཚགས་ཤོག་གི་བཅར་འདྲི་ལ། ཨི་རན་གྱི་རྡུལ་ཕྲན་ནུས་པའི་ལས་གྲྭའི་ཐོག་ཟླ་བ་གསུམ་ནས་དྲུག་གི་ནང་ཚུད་གྲོས་འགྲིག་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ད་དུང་ཨ་རི་དང་ཐད་ཀར་འབྲེལ་མོལ་བྱེད་འདོད་ཀྱི་མངོན་འདོད་ཡང་བཏོན་ཡོད་པ་རེད། ཉིན་གཅིག་གི་སྔོན་དུ་ཨི་རན་གྱི་སྲིད་འཛིན་དེས་འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཇིའུ་མི་རིགས་རྩ་མེད་བཟོ་བའི་སླད་དུ་དམར་གསོད་ཆེན་པོ་བྱུང་བ་ངོས་ལེན་བྱས་ཡོད་པ་རེད། དེ་དག་ནི་ཨི་རན་གྱི་འགོ་ཁྲིད་སྔ་མ་ཚོས་ངོས་ལེན་བྱེད་མྱོང་མེད་པ་རེད། ཨི་རན་གྱི་རྡུལ་ཕྲན་ལས་གྲྭ་རྣམས་ཞི་བའི་ལས་དོན་ཁོ་ནའི་སླད་དུ་ཡིན་པ་ནན་བརྗོད་བྱེད་ཀྱི་ཡོད་ཀྱང་། འཛམ་གླིང་གི་སྲིད་གཞུང་སྟོབས་ཤུགས་ཚོར་ཟེར་དུས་ལྕགས་རྡོ་དབྱིན་སྐད་དུ་ཡུ་རེ་ནིམ་ཟེར་བ་དེའི་འཛད་སྤྱོད་ཕྱུག་ཏུ་བཏང་ནས་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོས་མིན་ནམ་སྙམ་པའི་བློ་འཚབ་ཡོད་པ་རེད། རེས་གཟའ་ཕུར་བུའི་ཕྱི་དྲོའི་ཚོགས་འདུ་དེ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ལྔ་སྟེ་ཨ་རི་དང་དབྱིན་ཇི། ཧྥ་རན་སི། ཨུ་རུ་སུ། རྒྱ་ནག་བཅས་ཀྱི་སྟེང་འཇར་མ་ནིས་བྱས་པའི་ཨི་རན་གྱི་རྡུལ་ཕྲན་ལས་གྲྭའི་ཐོག་གི་གྲོས་མོལ་ཚོགས་འདུ་སླར་གསོ་ཡང་ཡིན་པ་དང་། ཡུ་རོབ་སྤྱི་མཐུན་གྱི་ཕྱི་འབྲེལ་སྤྱི་ཁྱབ་ལྕམ་ཁེ་ཐི་རིན་ཨེཤ་ཊོན་གྱིས་ཚོགས་འདུ་སྟངས་འཛིན་གནང་ཡོད་པ་རེད། ཁ་ས་པེ་ཅིང་དུ་རྒྱ་ནག་གཞུང་གི་ཁྲིམས་ཁང་གཅིག་གིས་དམག་དཔོན་གྱི་བུ་གཅིག་ལ་དེ་སྔོན་བུ་མོ་གཅིག་བཙན་གཡེམ་བཏང་བའི་འགྱོད་པར་ལོ་4འི་བཙོན་ཆད་གསལ་བསྒྲགས་བྱས་འདུག། དེ་དག་གིས་དེང་སྐབས་རྒྱ་ནག་ནང་དུ་མི་མང་གིས་གཞུང་གི་འགོ་ཁྲིད་ཀྱི་བུ་ཕྲུག་ཚོའི་སྤྱོད་ཚུལ་ལ་ཁོང་ཁྲོ་ཆེན་པོ་བྱས་པ་མཚོན་པ་སོགས་ཀྱི་སྐོར་ཅིག་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེང་སྐབས་རྒྱ་ནག་ནང་བཙན་གཡེམ་གྱི་ཉེས་འཛུགས་ཁྲིམས་གཞི་ཉིན་ལྟར་ཡོང་གི་ཡོད་ན་ཡང་། གཟའ་ཕུར་བུའི་ཉིན་པེ་ཅིང་ཧའེ་ཏེན་ས་ཁུལ་གྱི་ཁྲིམས་ཁང་དེས་རྒྱ་ནག་ནང་གི་གཞས་བཏང་མཁན་སྐད་གྲགས་ཅན་གཉིས་ཀྱི་བུ་ལ་ཁྲིམས་ཆད་བཏང་བའི་སྐབས། ཁྲིམས་ཁང་ཕྱི་ལ་མི་འབོར་ཆེན་པོ་ཞིག་འཛོམས་ཡོད་འདུག་བཙན་གཡེམ་གྱི་ཉེས་འཛུགས་བྱེད་ཡུལ་བུ་ལྔའི་ནང་གི་ལི་ཐེ་དབྱིན་ནི། རྒྱ་ནག་དམག་དཔུང་ནང་གཞས་བཏང་ནས་དམག་དཔོན་གྱི་གོ་གནས་མཐོ་པོ་ཐོབ་ཡོད་པའི་ལི་ཧྲོང་ཅང་གི་བུ་ཡིན་པ་མ་ཟད། ཁོ་པའི་ཨ་མ་མེང་གེ་ཟེར་བ་དེ་ཡང་གཞས་བཏང་མཁན་སྐད་གྲགས་ཅན་ཞིག་ཡིན་པས། ད་ལོའི་ལོ་སྟོད་དུ་བུ་འདིས་གཙོས་པའི་སྐྱེས་པ་ལྔས་བུ་མོ་ཞིག་ལ་བཙན་གཡེམ་བྱས་པའི་གནས་ཚུལ་དེ་ཕྱི་ལ་ཐོན་མ་ཐག་མི་ཚོས་ཁྲིམས་ཁང་ནས་དམག་དཔུང་ནང་གི་མཐོ་རིམ་དཔོན་རིགས་ཤིག་གི་བུ་ལ་ཁྲིམས་ཆད་བྱེད་ཐུབ་པ་ཁག་པོ་རེད་ཅེས་དྲ་ལམ་ཐོག་བགྲོ་གླེང་ཧ་ཅང་གི་ཆེན་པོ་བྱས་ཏེ། ད་རེས་ཀྱི་ཁྲིམས་གཞི་དེ་ནི་རྒྱ་ནག་གཞུང་གི་དཔོན་རིགས་ཀྱི་ཕྲུ་གུར་དམིགས་བསལ་བྱེད་ཀྱི་ཡོད་མིན་ཚོད་ལྟ་ལྟ་ཡག་ལྟ་བུ་ཞིག་ཆགས་ཡོད་པ་རེད། དེ་རིང་པེ་ཅིང་གི་ཁྲིམས་ཁང་དེས་ལི་ཐེ་དབྱིན་བཙོན་འཇུག་ལོ་10་བྱེད་རྒྱུའི་ཐག་གཅོད་བྱས་པའི་རྗེས། ཁོ་པའི་ཨ་མ་མེང་གེ་ཁྲིམས་ཁང་ནས་ཕྱིར་ཐོན་ཡོད་འདུག་པ་དང་། ཁོ་པའི་དག་འབུད་ཁྲིམས་རྩོད་པས་ཁྲིམས་ཐག་དེ་དྲང་པོ་བྱུང་མེད་པས། མཐོ་རིམ་ཁྲིམས་ཁང་ལ་ཞུ་གཏུག་བྱེད་རྒྱུ་ཡིན་ཅེས་བརྗོད་འདུག། 有这判决呢，这个我作为这个李某某的辩护人呢，是肯定会支持上诉，因为判决的依据呢，这个 ཁྲིམས་ཁང་ཕྱི་ལ་ཡོད་པའི་མི་མང་ཆེ་བས་དེང་སྐབས་དཔོན་རིགས་ཀྱི་ཕྲུ་གུ་ཚོས་རང་སྣང་གང་ཤར་གྱིས་ཁྲིམས་འགལ་ལས་ཀ་སྣ་ཚོགས་བྱེད་ཀྱི་ཡོད་ན་ཡང་། གཞུང་གིས་ཁོ་ཚོར་མི་དཀྱུས་མ་ལྟར་ཁྲིམས་ཆད་བྱེད་ཀྱི་མེད་པར་ཁོང་ཁྲོ་ཆེན་པོ་བྱས་འདུག། 老百姓的孩子也是父母养的，老百姓的孩子也是人， 因为这小孩跟别的小孩不一样，他是富二代， 他们富家子弟也是，他们也不应该这么为所欲为。 ཡང་ཁྲིམས་ཁང་ཕྱི་ལ་ཡོད་པའི་མི་ཚོགས་འདིའི་ནང་། 孟浩东ཟེར་བ་འདི་ནི་དཔེ་སྐྲུན་གྱི་ལས་བྱེད་པ་ཞིག་ཡིན་པས། ཁོང་གིས། 对这些富二代、官二代、这些星二代，这就那胡作非为，我们都是那个都比较愤怒的，就是说。 དེང་སྐབས་མི་ཚང་མས་རྒྱུ་ཆེན་དང་དཔོན་ཆེན་གྱི་ཕྲུ་གུ་ཚོའི་ཁྲིམས་མེད་ལུགས་མེད་ཀྱི་སྤྱོད་ཚུལ་དེ་ཚོར་ཁོང་ཁྲོ་ཆེན་པོ་བྱེད་ཀྱི་ཡོད། དེ་ཚོ་བཀག་འགོག་བྱེད་མ་ཐུབ་ན་རྒྱ་ནག་གི་སྤྱི་ཚོགས་དེ་གང་འདྲ་ཞིག་ལ་འགྱུར་གྱི་རེད་དམ་ཅེས་བརྗོད་འདུག། ཡང་ཁྲིམས་ཁང་ཕྱི་ལ་མི་ཚོགས་འཛོམས་པའི་གོ་སྐབས་དེ་ཟིན་ནས་དྲང་པོ་མ་བྱུང་བའི་གནས་ཚུལ་བཤད་མཁན་ཡང་ནས་ཡང་བྱུང་བ་དེ་ཚོ་བདེ་འཇགས་མི་སྣས་བཙན་ཁྲིད་བྱས་འདུག། དོ་དགོང་གི་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་གོང་། བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཤམ་ལ་གཟིགས་རོགས་གནང་། རྒྱ་ནག་གཞུང་གི་དབང་སྒྱུར་འོག་ཏུ་ཆུ་ཚོད་24་ལྟ་སྲུང་གི་འོག་ཏུ་སྡོད་དགོས་པ་དང་། གློ་བུར་འཛིན་བཟུང་བཙན་ཁྲིད་སོགས་བྱུང་ཉེན་གྱི་འཇིགས་སྐྲག་ཡོད་པའི་བོད་སར་བོད་མི་གར་སོང་མི་ཤེས་པ་ཡང་ཡང་གྱུར་བ་ནས། མདོ་སྨད་རྨ་ཆུའི་སྡེ་བ་ཝེ་པན་ནས་ཡིན་པ་ལོ་ན་26་སླེབས་པ་གཞོན་ནུ་བློ་བཟང་རྣམ་རྒྱལ་ལགས་2012་ཀྱི་སྤྱི་ཟླ་5་པའི་ནང་ཁྲིན་ཏུའུ་ཇ་ཁང་ནང་དུ་ཞོར་ལས་གནང་པའི་སྐབས་ནས་ཡུན་རིང་གར་ཡོད་མི་ཤེས་པར་གྱུར་ཏེ་ཡོད་པ་དང་། ཉེ་དུས་ནང་མི་ཚོར་ཤེས་རྟོགས་ཐུབ་གསལ་ལ། ཁོང་རྒྱ་ནག་གཞུང་གི་ཁྲིན་ཏུའུ་བཙོན་ཁང་ཅིག་ནང་བཙོན་འཇུག་བྱས་ཡོད་པ་ཤེས་རྟོགས་བྱུང་འདུག། ངོ་སྤྲོད་བྱུང་བར་གཞིགས་ན། བོད་ཀྱི་གཞོན་ནུ་དེའི་ཟླ་སྔོན་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཡོད་པ་དང་། རྒྱ་ནག་གཞུང་གི་ལས་བྱེད་ཚོའི་བསམ་ཚུལ་ལ་ཆབ་སྲིད་དང་འགལ་བའི་ཡིག་ཆར་བརྩིས་པ་གཞོན་ནུ་དེས་པར་སྐྲུན་བྱས་པའི་ཉེས་འཛུགས་འོག་ཕྱི་གསལ་ནང་གསལ་གྱི་ཁྲིམས་དོན་སོགས་མེད་པར་སྔ་ལོ་ནས་ད་བར་བཙོན་འཇུག་བྱས་ཡོད་འདུག། རྨ་ཆུའི་སྡེ་བ་ཝེ་པན་གྱི་ལྐོག་གནས་རུ་ཆེན་ཡག་ཤུ་རུའི་ཕ་ཚེ་བརྟན་དང་མ་པད་མ་གཉིས་ཀྱི་བུ་གཞོན་ནུ་དེ་རྭ་རྒྱ་དགོན་པའི་སློབ་གྲྭ་ནས་མཐར་ཕྱིན་སློབ་ཕྲུག་ཅིག་ཡིན་འདུག་པ་མ་ཚད། ཁོང་གིས་འཚོལ་ཞེས་པའི་མི་རིགས་ཀྱི་ལ་རྒྱ་གཙོ་བོར་བརྗོད་པའི་སྙན་ངག་དེབ་ཅིག་ཀྱང་བརྩམས་ཡོད་འདུག། 2008་ཀྱི་ས་བྱི་ཞི་རྒོལ་ཆེན་མོའི་སྐབས་ཀྱང་རྒྱ་ནག་གཞུང་གི་འཛིན་བཟུང་འོག་ཚུད་ཡོད་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱས་འཛོམས་ཚང་འཛོམས་འཚོགས་བཞིན་པའི་སྐབས། ལྷག་དཀར་ཉིན་མོ་བོད་རང་བཙན་སློབ་ཕྲུག་ཚོགས་པའི་གོ་སྒྲིག་འོག་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་བོད་མི་ཚོས་བོད་ནང་བོད་མིས་རང་ལུས་མེར་སྲེག་བཏང་བ་དང་། བོད་ནང་རང་དབང་དགོས་པའི་སྐད་འབོད་རྔམ་སྟོན་དང་འབྲེལ། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་རྒྱ་ནག་བསྐོ་གཞག་གཏན་ནས་མི་འོས་པ་སོགས་ཀྱི་ངོ་རྒོལ་སྐད་འབོད་བྱས་འདུག། ད་དུང་འདས་པའི་ཉིན་ཤས་ནང་བོད་དོན་ཐོག་སྙན་ཞུ་འདྲ་མིན་རྒྱལ་ཚོགས་ཀྱི་ལས་ཁང་ཁག་ཏུ་ཕུལ་ཡོད་འདུག། སུད་སི་གི་གྲོང་ཁྱེར་ཇི་ནི་ཝའི་ནང་དུ་ཡང་བོད་མི་ཚོས་ངོ་རྒོལ་གཅིག་མཚུངས་ཅིག་སྤེལ་བཞིན་འདུག། གཟའ་མིག་དམར་གྱི་ཕྱི་དྲོ་བོད་ཀྱི་ནུབ་ཕྱོགས་ལ་ཡོད་པའི་རྒྱལ་ཁབ་པ་ཀི་སི་ཐན་ནང་དུ་ཨི་རན་དང་ཨབ་གྷ་ནི་སི་ཐན་གྱི་ས་མཚམས་ཉེ་ཁུལ་གྱི་བ་ལུ་ཅི་སི་ཐན་ཁུལ་དུ། འགུལ་ཚད་7.7་གྱི་ས་ཡོམ་ཤུགས་ཆེན་ཅིག་བརྒྱབ་ནས་ཉུང་མཐར་མི་གྲངས་327་རྐྱེན་འདས་དང་། བརྒྱ་ཕྲག་ལ་རྨས་སྐྱོན། སྟོང་ཕྲག་སྡོད་ཁྱིམ་མེད་པ་བཟོས་ཏེ་གོད་ཆག་ཆེན་པོ་མྱོང་བཞིན་ཡོད་འདུག། ས་ཁུལ་དེའི་ལྷོ་ཕྱོགས་སུ་གླིང་ཕྲན་གསར་པ་ཆུང་ངུ་གཅིག་ཀྱང་ཐོན་འདུག། ངལ་སེལ་ལས་མིའི་སྟེང་པ་ཀི་སི་ཐན་གྱི་དམག་མི་སྟོང་ཕྲག་མན་ཙམ་ས་ཁུལ་དུ་རོགས་རམ་བྱས་པར་བཏང་འདུག། བ་ལུ་ཅི་སི་ཐན་གྱི་ནང་དུ་བོད་མིའི་མི་རྒྱུད་མང་པོ་ཡོད་ས་ཅིག་ཡིན་པ་དང་། རྒྱ་ཆེར་འདམ་བཟོས་མཁར་ཁྱིམ་ཡོད་ས་བ་ལུ་ཅི་སི་ཐན་གྱི་གྲོང་གསེབ་མ་ཆི་ལྟ་བུར་ཁྱིམ་ཁང་ཧ་ལམ་ཆ་ཚང་ས་ཁུལ་ནང་མེད་པ་ཆགས་ཏེ་དཀའ་ངལ་རྒྱ་ཆེ་ཡོད་འདུག། གླིང་ཆེན་ཨ་ཧྥེ་རི་ཁའི་ཤར་ཕྱོགས་ཀྱི་རྒྱལ་ཁབ་ཁེན་ཡའི་རྒྱལ་ས་ནེ་རོ་པི་ནང་དུ་རྒྱལ་ཁབ་ཀྱི་འབྱོར་ལྡན་པ་དང་ཡུལ་སྐོར་བ། ཕྱི་རྒྱལ་བ་ལ་སོགས་འོང་སའི་རྒྱལ་ཁབ་ཀྱི་ཉམས་ལྡན་ཁྲོམ་ཚོགས་ཝེསྟ་གེ་ཊི་ཟེར་བ་དེ་མཚོན་ཆ་ཐོགས་པའི་དྲག་ཚོགས་ཀྱིས་གཟའ་སྤེན་པ་ནས་ཉིན་བཞིའི་རིང་བཙན་བཟུང་གིས་ཉུང་མཐར་མི་72་དམར་གསོད་བཏང་སྟེ་དྲག་རྒོལ་སྡུག་པོ་བྱུང་བ་དང་། ཉེ་འཁྲིས་རྒྱལ་ཁབ་སོ་མ་ལི་ཡ་ནང་རྟེན་གཞི་བྱས་པའི་དྲག་ཚོགས་ཨལ་ཤ་བབ་ཟེར་བ་ཨལ་ཁ་ཨེ་ད་འཇིགས་སྐུལ་དྲག་ཚོགས་དང་ལག་འབྲེལ་ཡོད་པ་དེས་ཁྲོམ་ར་དེར་དྲག་རྒོལ་བྱེད་མཁན་ཡིན་པ་ཕྱིར་བསྒྲགས་བྱས་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་འགོ་ཁྲིད་ཁག་ཁེན་ཡའི་སྲིད་འཛིན་བཅས་པས་དྲག་རྒོལ་དེར་ངོ་རྒོལ་དྲག་པོས་དྲག་རྒོལ་བ་རྣམས་ཚར་བཅད་རྒྱུ་བརྗོད་འདུག་མདོ་ཁམས་ཉག་རོང་གི་བཙུན་དགོན་ཇོ་མོ་མཚོ་རྒྱལ་དགོན་པར་སྨིན་གླིང་རྗེ་བཙུན་མི་འགྱུར་དཔལ་གྱི་སྒྲོལ་མའི་ཡང་སྲིད་རྗེ་བཙུན་མ་མུ་མེད་ཡེ་ཤེས་མཚོ་མོ་མཆོག་གིས་དབང་ལུང་བཀའ་ཁྲིད་གནང་བཞིན་ཡོད་འདུག་པ་དང་། མཆོག་སྤྲུལ་མཁན་བླ་དབུས་པའི་ཆོས་ཞུ་བ་ཁྲི་ཚོ་བཅར་བཞིན་ཡོད་འདུག་རྗེ་བཙུན་མཆོག་ནི་མཁན་ཆེན་འཇིགས་མེད་ཕུན་ཚོགས་དབང་ཕྱུག་མཆོག་གི་སྐུའི་ཚ་མོ་ཡིན་འདུག་དོ་དགོང་གི་གསར་འགྱུར་ཕྱོགས་བསྡུས་འདི་འདི་གར་མཚམས་འཇོག་ཞུ་གི་ཡིན། བོད་དང་འཛམ་གླིང་གི་སྐབས་དོན་གནས་ཚུལ་ཞིབ་ཕྲ་ཉིན་ལྟར་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་དགོངས་འཇགས་ཡོད་པ་ཞུ། ང་ཚོའི་དྲ་རྒྱ་www.voatibetan.com གི་ཐོག་ལ་འདི་གའི་རླུང་འཕྲིན་དང་བརྙན་འཕྲིན་དྲ་བརྙན་སོགས་པའི་ལེ་ཚན་ཡོངས་རྫོགས་དུས་ཀུན་ཏུ་གསན་གཟིགས་གནང་གི་ཡོད། དེ་རིང་གི་བགྲོ་གླེང་གི་ལེ་ཚན་གྱི་ནང་དུ་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བོད་ལྗོངས་དགའ་ལྡན་ཕོ་བྲང་གི་གཞུང་ཞབས་ཀྱི་མཚན་གནས་གནང་བའི་ཕྱི་གླིང་བ་ཐོག་མ་དང་བོད་ནང་དུ་དར་འཕྲིན་གསར་འཛུགས་གནང་མཁན་དབྱིན་ཇིའི་མི་རིགས་སྐུ་ཞབས་རོ་བར་ཊི་ཧྥོར་ཌི་ཁོང་གི་བོད་དོན་དང་འབྲེལ་བའི་མཛད་རྗེས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཡིན་ན་ཡང་དེ་གི་སྔོན་ལ་ད་ལོ་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་ཆེན་གྱི་སྟེང་དུ་བོད་ནང་གི་རྩོམ་པ་པོ་རྣམས་ཀྱི་གནས་སྟངས་ལ་དོ་སྣང་དང་སྤྱི་མོས་ཀྱི་གྲོས་ཆོད་བཞག་པའི་ཐད་ལ་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་ཐོག་བགྲོ་གླེང་ཞུ་བར་ད་ལོ་ད་ཕན་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་79པའི་སྟེང་མཉམ་ཞུགས་གནང་མཁན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་གཞོན་སྤྲོ་ཚིགས་ཆོས་གྲགས་ལགས་གདན་འདྲེན་ཞུས་ཡོད། དང་པོ་དེ་སྤྲོ་ཚིགས་ཆོས་གྲགས་ལགས་དེ་རིང་ང་རང་ཚོའི་ཀུན་གླེང་ནང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀྲ་ཤིས་བདེ་ལེགས་པདྨ་རྡོ་རྗེ་ལགས། ཐུགས་རྗེ་ཆེ། ད་འདི་ད་ཐེངས་དེ་རྒྱལ་སྤྱིའི་ད་ཕན་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་འདུ་ཐེངས་79པ་དེ་ད་ཨའི་སི་ལན་ཌི་ནང་ད་ཟླ་བ་9པ་གི་ཚེས་9ནས་ད་ཚེས་12བར་དུ་ཉི་མ་བཞི་གི་རིང་ལ་ཚོགས་འདུ་དེར་མ་ཟད་ད་རྒྱལ་སྤྱིའི་སྟེང་གི་རྩོམ་པ་པོ་མི་200ལྷག་ཟིག་སླེབས་འདུག་ད་ཐེངས་ཀྱི་ཚོགས་ཆེན་འདི་གི་བརྗོད་བྱ་གཙོ་བོ་དེ་ག་རེ་ཡིན་ན། ལགས་སོ། ད་རྡ་རམ་ས་ལ་རྟེན་གཞི་བྱས་པའི་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་དེ་རྒྱལ་སྤྱིའི་ཕན་རྩོམ་པ་པོའི་མཐུན་ཚོགས་ཀྱི་ཡན་ལག་ཡིན་པ་སོང་ཙང་ད་ད་རེས་ང་དང་ད་ང་ཚོའི་རྩོམ་པ་པོའི་མཐུན་ཚོགས་ཀྱི་དྲུང་ཆེ་ཨ་ནི་གཡུ་སྒང་འོད་ཟེར་ལགས་ང་གཉིས་ཚོགས་འདུ་ལ་མཉམ་ཞུགས་དང་ད་ག་ནང་བཞིན་ཨ་ནི་ཅིག་ཚོགས་འདུའི་ནང་ལ་ཆ་ཤས་ལེན་ཡ་ད་ལྷག་པར་དུ་བོད་དོན་དང་འབྲེལ་བའི་དོན་ཚན་ཁག་བདུན་གྱི་ཐོག་ལ་ཨ་ནི་ཅིག་སྤྱི་མོས་རང་གི་ཐོག་ནས་གྲོས་ཆོད་བཞག་ཐུབ་པ་བྱུང་བ་རེད། ད་ཁྱེད་རང་གིས་གསུངས་པ་ནང་བཞིན་ཚོགས་འདུ་ཉི་མ་བཞི་གི་རིང་ལ་ཚོགས་པའི་སྐབས་སུ་ད་ཅིག་རྩ་བའི་ཨ་ནི་ཁོ་བན་གྱི་ཚོགས་ཆེན་སྔ་མ་ནས་ད་ལྟ་བར་དུ་ད་ཅིག་བན་གྱི་ཡན་ལག་གི་ད་ཅིག་སྡེ་ཚན་ཁག་སོ་སོའི་ངོས་ནས་ལས་ཀ་ག་རེ་ག་རེ་བྱས་ཡོད་མེད་ཀྱི་ཐོག་ལ་ཨ་ནི་ཅིག་ལས་བསྡོམས་སྙན་སྒྲོན་བྱེད་ཡ་དང་ད་འདིའི་སྒང་ལ་ཅིག་བགྲོ་གླེང་དང་སྦྱང་བཤད་དྲི་བ་དྲིས་ལན་བྱེད་ཡ་ད་ག་ནང་བཞིན་ད་བན་གྱི་ཅིག་ད་རྒྱལ་སྤྱིའི་བན་གྱི་དྲུང་ཆེ་གིས་མཚོན་པའི་རྒྱུན་ལས་ཁག་ཅིག་གསར་འདེམས་ད་ག་ནང་བཞིན་ད་ཚོགས་ཆུང་ཁག་བགོས་བཅས་བྱས་ཨ་ནི་ཅིག་ད་སྨྲ་བརྗོད་རང་དབང་དང་བཙོན་འོག་གི་རྩོམ་པ་པོའི་གནད་དོན་དེ་འདྲའི་ཐོག་ལ་ཨ་ནི་ཅིག་བགྲོ་གླེང་དང་དྲི་བ་དྲིས་ལན་རྒྱས་པ་བྱས་སོང་། ད་མཐའ་མ་དེ་ལ་ད་རྒྱ་ནག་ཚུད་པའི་ཨ་ནི་ཅིག་ནི་རྒྱལ་ཁབ་ཁ་ཤས་ད་སྨྲ་བརྗོད་རང་དབང་མེད་པ་དང་དེ་འདྲའི་གི་ཅིག་རྒྱལ་ཁབ་ཁ་ཤས་ཅིག་གི་ཐོག་ལ་ཨ་ནི་གྲོས་ཆོད་བཞག་པ་བྱུང་བ་རེད། ད་དེ་ནང་ལ་ཚོགས་ཞུགས་བྱེད་མཁན་གྱི་མི་དེ་ཨ་ནི་མི་196ཅིག་འཛམ་གླིང་གི་རྒྱལ་ཁབ་མ་འདྲ་བའི་ད་རྩོམ་པ་པོའི་མཐུན་ཚོགས་ཁག་70ཅིག་གི་སྐུ་ཚབ་སླེབས་ཤག་ད་དེ་ནང་ལོགས་ལ་བོད་པ་གཅིག་ཚུད་པའི་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་རང་གི་སྐུ་ཚབ་མི་60ཡང་འདུག་ད་ཡིན་ན་ཡང་ཁོ་རང་ཚོས་ཅིག་ཚོགས་ཆུང་དེ་འདྲའི་ནང་ལ་སྐད་ཆ་བཤད་པ་མ་གཏོགས་ཨ་ནི་ཅིག་ཚོགས་ཆེན་རང་གི་ཐོག་ལ་ཅིག་ཚོགས་འདུའི་ཆ་ཤས་ལེན་ཡག་དང་དམིགས་བསལ་གྱི་སྐད་ཆ་བཤད་ཡག་ལ་སོགས་པ་འདི་འདྲའི་སྐད་ཁུར་ཅིག་བྱེད་ཐུབ་མ་སོང་ཟེར་ཞུ་བ་ཡིན་ལགས། ལགས་སོ། ད་ཚོགས་འདུ་འདི་གི་སྒང་ལ་རྩོམ་པ་པོ་ད་ཅིག་སྙན་ངག་འབྲི་མཁན་དང་དེ་བཞིན་དུ་ཡང་དཔྱད་རྩོམ་འབྲི་མཁན་ད་དེ་བཞིན་དུ་ཡང་སྒྲུང་རྩོམ་འབྲི་མཁན་ད་ཕན་ཟེར་བ་དེ་ནང་དོན་དེ་ཡིན་གྱི་ཡོད་ཙང་ད་རྩོམ་པ་པོ་རྐྱང་རྐྱང་མ་གཏོགས་ད་རུང་ས་གནས་ཨའི་སི་ལན་ཌི་གི་ཅིག་གནད་ཡོད་མི་སྣ་དང་དེ་ཚོ་ར་ཕལ་ཆེར་མཉམ་ཞུགས་གནང་ནས་གཏམ་བཤད་གནང་ཡོད་ཀྱི་རེད་བསམ་གྱི་འདུག་དེ་ཚོ་ག་རེ་བྱུང་སོང་། ལགས་སོ། ད་འདི་སྒང་ལ་ཅིག་རྒྱལ་སྤྱིའི་སྒང་ནས་མིང་གྲགས་ཡོད་པའི་མཁས་དབང་དང་ད་རྩོམ་པ་པོ་ཨ་ནི་190ལྷག་ཅིག་འཛོམས་བྱས། ད་དེ་ཙམ་མ་ཡིན་པ་སྤྱིར་བཏང་ད་ཆབ་སྲིད་དང་དེ་འདྲའི་འབྲེལ་བ་ཡོད་པའི་ཨ་ནི་ཨའི་སི་ལན་ཌི་རང་གི་ཤེས་རིག་བཀའ་བློན་རེད། ད་ག་ནང་བཞིན་གྲོང་ཁྱེར་རྒྱལ་ས་གི་ཨ་ནི་ཅིག་སྤྱི་ཁྱབ་རེད། ད་ག་ནང་བཞིན་ད་ཅིག་ཚོགས་ཆེན་རྗེས་མ་དེ་ཨ་ནི་ཕ་གི་ཁུར་གི་སི་ཐན་ལ་ཚོགས་ཀྱི་ཡོད་དུས་དེའི་གི་ད་མགྲོན་པོ་གི་ཆེད་དུ་ཨ་ནི་ཁུར་གི་སི་ཐན་གི་ཤེས་རིག་བཀའ་བློན་གཙོ་བོ་བྱས་པའི་ཨ་ནི་སྐུ་ཚབ་ཚོགས་ཆུང་སླེབས་པ་ལ་སོགས་པ་དེ་འདྲས་ཅིག་རྩོམ་པ་པོ་མ་ཡིན་པའི་ད་སྤྱིར་བཏང་གི་ཆབ་སྲིད་ཀྱི་དབུ་ཁྲིད་དང་དེ་འདྲས་ཡང་ནང་ལ་མཉམ་ཞུགས་བྱས་འདུག་ཟེར་ཞུ་ཡ་ཡིན་ལགས། ལགས་སོ། ད་སྤྲོ་ཚིགས་ཆོས་གྲགས་ལགས་ཀྱིས་གོང་དུ་ངོ་སྤྲོད་བྱས་པ་ལྟར་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་སྟེང་དུ་ད་བོད་ནང་གི་རྩོམ་པ་པོ་རྣམས་ཀྱི་གནས་སྟངས་ལ་དོ་སྣང་དང་དེ་ཡང་རྒྱ་ནག་གཞུང་ལ་ད་འབོད་སྐུལ་གྱི་གྲོས་ཆོད་ཅིག་བཞག་པ་དང་གྲོས་ཆོད་བཞག་པའི་སྐབས་ཀྱི་ད་བརྙན་པར་དུ་ད་གོང་དུ་ངོ་སྤྲོད་བྱས་པའི་ཚོགས་འདུ་ལ་ཞུགས་མཁན་གྱི་བོད་པ་གི་ད་ཕན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་སྐུ་ཚབ་གཉིས་ཀྱིས་བསྐྱོན་ནོ་གི་བརྙན་པར་ད་ཐུང་ཐུང་བཟོས་པའི་རྐྱེན་གྱིས་དང་པོ་ད་ཚང་མ་གིས་འདི་ཞིག་ལྟ། Since February 2009, the total number of self-immolation protests against restrictive Chinese government policies in Tibet. On the resolution on Tibet. All in favor of the resolution, please. Thank you. All opposed? and any abstentions. Our Tibetan colleagues came to our conference in Krakow in May and gave us a wonderful and very insightful presentation on the subject of the Tibetan situation. So we're very grateful to them for that and for this resolution. So thank you. Thank you. ད་གྲོས་ཚོགས་ཆེ་ལ་གོང་གི་ད་བརྙན་པར་ཐུང་ཐུང་འདི་ད་ཁྱོད་རང་ཉིད་སྐྱོན་ཡ་གི་བརྙན་པར་དེ་རེད། བརྙན་པར་གི་ནང་ད་དེ་ན་ཅིག་བོད་དོན་གི་སྐོར་གི་གྲོས་ཆོད་འདི་བཞག་ཡ་སྒང་ལ་ཅིག་མང་མོས་གི་ད་ཅིག་སྤྱི་མོས་བྱུང་ཡོད་ཡ་འདྲ་བོ་ཅིག་འདུག་འདིའི་སྐབས་འདི་ལ་ཅིག་ངོ་རྒོལ་བྱ་མཁན་དང་དེ་ཚོ་ག་རེ་བྱུང་ཡོད་ན། དམིགས་བསལ་གི་ཅིག་རྒྱ་ནག་ནས་ཐོན་པའི་སྐུ་ཚབ་དེ་ཚོ་གི་འདི་ལ་ཡང་ཅིག་བསམ་ཚུལ་འདྲ་བོ་ག་རེ་བསྟན་ཡོད་ན། ལགས་སོ། ད་ཁྱེད་རང་གིས་གསུངས་པ་ནང་བཞིན་རེད། དེ་ང་ཚོས་ད་ལྟ་བོད་དོན་གྱི་སྒང་ལ་ཨ་ནི་གྲོས་ཆོད་བཞག་པ་དེ་སྤྱི་མོས་རང་བྱས་ནས་བཞག་ཐུབ་པ་བྱུང་བ་རེད། དབྱིན་ཇི་སྐད་མ་སོང་ན་ཡུ་ན་ནི་མི་སི་བྱས་ནས། ད་དེ་སྐབས་སུ་ད་རྒྱ་ནག་གཞུང་གིས་བཏང་བཞག་པའི་དེ་འདྲའི་རྒྱ་ནག་གི་རྩོམ་པ་པོ་མཐུན་ཚོགས་ཀྱི་སྐུ་ཚབ་མི་དྲུག་ཅིག་འདུག་ད་ཁོ་རང་ཚོ་ཆ་བཞག་པ་ཡིན་ན་ད་དེའི་ནང་ལ་དངོས་གནས་བྱས་ན་ཅིག་དགག་བྱ་བྱེད་ཡ་དང་། ད་ཁོ་རང་ཚོ་བསམ་ཚུལ་བཤད་ཡ་ཡིན་ན་བཤད་ཡ་གི་གོ་སྐབས་དེ་ཡོང་གི་ཡོད་རེད། ད་ཡིན་པ་ཡིན་ན་དངོས་སུ་གྲོས་ཆོད་བཞག་དུས་སྐབས་སུ། ད་རྒྱ་ནག་གི་སྐུ་ཚབ་མི་དྲུག་ཡོད་པའི་ནང་གི་མི་ལྔ་གཅིག་ཕྱི་ལོགས་ལ་ཐོན་ཤག་མི་གཅིག་ད་ག་རང་ཁོ་ཚོགས་ཆེན་རང་གི་སྐབས་སུ་འདུག་ད་ཡིན་ནའི་དེའི་སྐབས་སུ་ད་དཔེར་ན་ཅིག་རྩོམ་པ་པོའི་མཐུན་ཚོགས་གཞན་གྱི་སྐུ་ཚབ་དེ་འདྲས་ཀྱིས་ད་ཁྱེད་རང་ཚོ་འདི་སྒང་ལ་བསམ་ཚུལ་དང་ག་རེ་ཡོད་ཟེར་ནས་སྐད་ཆ་དྲིས་སོང་། ད་ཡིན་ན་ཁོ་ཚོ་དམིགས་བསལ་གྱི་སྐད་བཤད་ཡ་མེད་ཟེར་ནས། ད་མདོར་ན་ཨ་ནི་ཅིག་དགག་བྱ་འདྲ་བོ་བྱེད་ཐུབ་མ་སོང་། དེ་མ་ཐུབ་པ་ཡིན་ཙང་ཨ་ནི་ཁོ་ཅིག་གྲོས་ཆོད་དེ་སྤྱི་མོས་རང་ཆགས་པ་རེད་ལགས། ལགས་སོ། ད་གྲོས་ཚོགས་ཆེ་ཕྲ་ལ་ད་འདི་གི་ནང་གི་གྲོས་ཆོད་བཞག་ཡ་གི་ནང་གི་དོན་ཚན་གཅིག་དེ་ད་བོད་ཀྱི་ནང་གི་རྩོམ་པ་པོ་མང་པོ་ཞིག་བཙོན་འོག་ཏུ་བཅུག་ཡོད་པ་དེ་རེད། ད་དེ་གི་ནང་གི་ཡང་དམིགས་བསལ་གྱི་རྩོམ་པ་པོ་བཞི་གི་ད་མིང་དེ་ཁོ་རང་གྲོས་ཆོད་དེ་གི་ནང་དུ་ཐོན་འདུག་བ། ཁོ་རང་ཚོ་ངོ་སྤྲོད་ཅིག་བྱས་ན། ལགས་སོ། ད་རྩ་བའི་བོད་ནང་གི་སྨྲ་བརྗོད་རང་དབང་སྐོར་རེད། ད་ག་ནང་བཞིན་ད་བཙོན་འོག་ཏུ་ཚུད་པའི་རྩོམ་པ་པོ་དེ་ཚོའི་གནས་སྟངས་སྐོར་ལ་ཅིག་དོ་སྣང་བྱེད་ཡ་དང་། ད་དེ་ཚོའི་སྐོར་ལ་ཅིག་གླེང་སྐུལ་མ་སོང་ན་སྤེལ་ཡ་དེ་ད་ང་རང་ཚོའི་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ད་ཅིག་ལས་འགན་གལ་ཆེ་ཤོས་ཅིག་བརྩི་གི་ཡོད་རེད། དེ་ཡིན་དུས་སྐབས་སུ་ད་ང་ཚོས་དེའི་སྒང་ལ་ཅིག་གླེང་སློང་དང་ལས་འགུལ་མ་སོང་ན་རབ་དང་རིམ་པ་ཅིག་སྤེལ་བ་རེད། ད་ཁ་སང་སྤྱི་ཟླ་5་པའི་ནང་ལ་ཆ་བཞག་པ་ཡིན་ན་ཕ་གི་པོ་ལན་ཌི་ལྟ་བུ་ཚོགས་པའི་ནི་ཅིག་རྒྱལ་སྤྱིའི་རྩོམ་པ་པོའི་མཐུན་ཚོགས་ཀྱི་སྡེ་ཚན་ཅིག་ད་གི་ཚོགས་འདུ་ཅིག་ཚོགས་པ་རེད། ད་བཙོན་འོག་རྩོམ་པ་པོ་སྡེ་ཚན་གྱི་ཚོགས་ཆེན་ཅིག་འདིའི་སྐབས་སུ་ཡིན་ན་ང་རང་འདྲ་བོ་ཡིན་ན་དངོས་སུ་ཕ་གིའི་ཚོགས་འདུའི་ནང་ལ་འཛུལ་ཞུགས་བྱེད་ཡག་གི་གོ་སྐབས་བྱུང་བ་དང་མཉམ་དུ། ཨ་ནི་འདི་ཚོགས་ཆེན་རང་གི་ཐོག་ལ་བོད་ནང་གི་རང་ལུས་མེར་སྲེག་དང་། ད་ག་ནང་བཞིན་2008་ནས་ད་ལྟ་བར་དུ་ཅིག་བཙོན་ཁང་ལ་ཨ་ནི་ཅིག་བཅུག་བཞག་པ་དང་། འདི་འདྲའི་གི་རྩོམ་པ་པོ་དེ་ཚོའི་སྐོར་ལ་ཅིག་སྐད་ཆ་གི་གོ་སྐབས་ཅིག་བྱུང་བ་རེད། ད་འདིའི་གཞུག་གུ་ད་འདི་འདྲའི་གི་གནས་ཚུལ་དེ་རྒྱལ་སྤྱིའི་ཚོགས་ཆེན་རང་གི་ཐོག་ནས་གླེང་སློང་བྱས་ན་ཡག་པོ་འདུག་ཟེར་ནས་གྲོས་འཆམ་བྱུང་བ་ནང་བཞིན་གྱི། ད་ང་རང་ཚོའི་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ངོས་ནས་ཨ་ནི་ཅིག་གྲོས་གཞི་གི་ཡིག་ཆ་དེ་ཚོ་བཟོ་བྱས་ནས་པེན་གྱི་དབུ་ལས་ཁུངས་ལ་ཡར་བཏང་། ཁོ་རང་ཚོའི་ངོས་ནས་ཡིན་ན་བས་ང་ཚོས་ཅིག་གྲོས་གཞི་བཟོ་བ་འདི་ཚོ་ལ་རྦད་དེ་ཅིག་བརྟག་དཔྱད་དང་ཞིབ་འཇུག་རྒྱུན་རིང་པོ་བྱས་ནས། ཨ་ནི་མཐའ་མ་དེ་ར་ད་རེས་ཚོགས་ཆེན་རང་གི་ཐོག་ལ་ཨ་ནི་ཚོགས་ཆུང་གི་ནང་ལ་དང་པོ་གོ་བསྡུར་དང་། འདིའི་སྒང་ལ་ཅིག་སྦྱང་བཤད་དང་དྲི་བ་དྲིས་ལན་བྱས་ནས། མཐའ་མ་ཚོགས་ཆེན་རང་གི་སྒང་ལ་ད་ལྟ་འདིའི་སྔོན་ལ་ཅིག་ད་བརྙན་འཕྲིན་ནང་ལ་ཐོག་ཏུ་ཡོད་པ་ནང་བཞིན་སྤྱི་མོས་རང་གི་ཐོག་ནས་ཨ་ནི་གྲོས་ཆོད་བཞག་ཐུབ་པ་བྱུང་བ་རེད། ད་ཁྱེད་རང་གིས་གསུངས་པ་ད་ལྟ་མི་བཞི་དེ། ད་ང་རང་ཚོའི་འདི་ནང་ལོགས་ལ་ཡིག་ཆ་ད་ཅིག་གྲོས་ཆོད་ཀྱི་ཡིག་ཆ་ཨ་མ་གི་ནང་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། བོད་ནང་གི་ད་བཙོན་འོག་ལ་ཡོད་པའི་རྩོམ་པ་པོ་ཐམས་ཅད་ཨ་ནི་ཆ་ཚང་དེ་བས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གློད་གྲོལ་བཏང་དགོས་ཡོད་ཟེར་ནས་ནི་ང་ཚོས་ཅིག་ཡིག་ཆ་ཨ་མ་ནང་ལ་བསྡད་ཡོད་རེད། ད་ལྟ་མི་བཞི་ཅིག་ཡོད་པ་དེ་ཚོ་མཚོན་བྱེད་ཙམ་ཅིག་རེད། ང་ལའོ། རེད། མཚོན་བྱེད་ཙམ་ཅིག་རེད། ད་དེ་ཚོ་ཚང་མ་ད་སྒྲོལ་མ་སྐྱབས་དང་བཀྲ་ཤིས་རབ་བརྟན། དེ་བཞིན་དུ་མགར་རྩེ་འཇིགས་མེད། ད་འཇང་ཚེ་དོན་ཁོ། ད་ང་རང་ཚོའི་གོང་དུ་བསྟན་ཡ་གི་ཡང་དེ་ནང་གི་པར་བསྟན་ཡ་དེ་ནང་མཐོང་ཡ་དེ་ག་ནང་བཞིན་རེད། ཡང་དེ་ག་ནང་བཞིན་གྲོས་ཚོགས་ཆེ་ཕྲ་ལ་ད་ད་རུང་བོད་ཀྱི་ནང་གི་རྩོམ་པ་པོ་མང་པོ་ཅིག་ད་བཀག་ཉར་བྱས་ཡོད་པར་མ་ཟད། ད་ཁ་ཤས་ཅིག་ལ་ཅིག་འགྲོ་སྐྱོད་ཀྱི་རང་དབང་མེད་ཡ་གི་དེ་གི་སྐོར་ནས་ཡང་གྲོས་ཆོད་ཅིག་བཞག་འདུག་བ། ཡང་དེ་གི་ནང་ན་ད་དམིགས་བསལ་གྱི་ཡང་ཅིག་དཔེ་མཚོན་ལྟ་བུ་ལ་ད་ཚེ་རིང་འོད་ཟེར་དང་། དེ་བཞིན་དུ་ག་སླེབས་འདུག་བ། འཇམ་དབྱངས་སྐྱིད་གཉིས་སླེབས་འདུག་བ། དེ་བོད་ཀྱི་ནང་གི་ད་འགྲོ་སྐྱོད་རང་དབང་མེད་པ་གི་རྩོམ་པ་པོ་སྐོར་ནས་ཡང་ཅིག་བགྲོ་གླེང་ག་འདྲ་ཅིག་བྱུང་ཡོད་ན། ལའོ། ད་ང་ཚོས་དེ་གྲོས་ཆོད་ཀྱི་དོན་ཚན་གཉིས་པ་དེ་འདི་རེད། ད་2008་ནས་ད་ལྟ་བར་དུ་ད་སྤྱི་ཡོངས་ཀྱི་ཁོ་ཅིག་ཞུས་པ་ཡིན་ན། ཨ་ནི་བོད་ནང་ལ་ད་རྩོམ་པ་པོ་དང་སྒྱུ་རྩལ་བ་དང་། ད་འདི་འདྲའི་ཤེས་ཡོན་གྱི་ལས་རིགས་གཉེར་མཁན་འདི་འདྲའི་མི་40་ལྷག་ཅིག་ནི་འཛིན་བཟུང་བཙོན་འཇུག་དང་། ཨ་ནི་ཁ་ཤས་ད་ལྟ་ཡིན་ན་རྦད་དེ་བཙོན་ཁང་ལ་བཅུག་བསྡད་པའི་གནས་སྟངས་ཅིག་རེད། ད་བོད་ནང་གི་ད་ལྟ་ཚེ་རིང་འོད་ཟེར་དང་ད་འཇམ་དབྱངས་སྐྱིད་ཁོ་རང་ཚོས་མཚོན་པའི་ད་ཁག་ཅིག་དེ་ད་འདི་སྐབས་སུ་དངོས་སུ་བཙོན་ཁང་གི་ནང་ལ་མེད་པ་ཡིན་ན་ཡང་། ཁོ་བཙོན་ཁང་གི་ཕྱི་ལོགས་ལ་ཡོད་པ་ཡིན་ན་ཡང་། ཅིག་ད་རྩོམ་ཡིག་བྲིས་ཡ་རེད། ད་མི་དང་མི་བར་ལ་འབྲེལ་བ་བྱེད་ཡ་ནི་རེད། ད་ག་ནང་བཞིན་ཅིག་ཕྱི་ལོགས་ཏུ་བ་ཐོན་ཡ་ལ་སོགས་པ་དེ་འདྲའི་གི་རང་དབང་ཆ་ཚང་མེད་པའི་ཐོག་ནས། མདོར་ན་ཨ་ནི་ལུས་དང་སེམས་ཀྱི་ཅིག་བཀག་རྒྱ་དང་དཀའ་ངལ་ཡོད་བསྡད་པའི་འདི་འདྲའི་གནས་སྟངས་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཚེ་རིང་འོད་ཟེར་ལྟ་བུ་ཆ་བཞག་པ་ན་རྒྱལ་སྤྱིའི་རིམ་པའི་ཐོག་ནས་ཁོ་ཅིག་བྱ་དགའ་འདྲ་བོ་དེ་འདྲ་སྤྲད་ཡོད་རེད། དེ་དངོས་སུ་ཅིག་ལེན་ག་འགྲོ་ཡ་ལ་མོ་རང་ཨ་ནི་ཅིག་འགྲོ་ཐུབ་བྱུང་ཡོད་མ་རེད། གང་ཡིན་ཟེར་ན་རྒྱ་ནག་གཞུང་གིས་མོ་ལ་དེ་འགྲོ་ཡ་གི་ཅིག་ཆོག་མཆན་དེ་མ་སྤྲད་པ་ཡིན་ཙང་། ད་འདི་འདྲའི་གི་དཀའ་ངལ་འཕྲད་དེ་ནི་མང་པོ་ཅིག་ཡོད་རེད། ཁ་ཤས་ཅིག་ད་དཔེར་ན་2008་ནས་ད་ལྟ་བར་དུ་རྦད་དེ་ཅིག་རྩོམ་པ་པོ་དེ་འདྲའི་ཁ་ཤས་རྩོམ་ཡིག་བྲིས་པ་དང་འདི་འདྲའི་གི་དབང་གིས་སོ་སོའི་ལས་ཀ་ཤོར་བ། ཨ་ནི་ད་ག་ནང་བཞིན་ཁ་ཤས་ཅིག་བཙོན་ཁང་ནང་ནས་དཀའ་ངལ་འཕྲད་པ་འདི་འདྲའི་གི་གནས་ཚུལ་བྱུང་བ་ཡིན་ཙང་། ཅིག་ལུས་དང་སེམས་ལ་དཀའ་ངལ་འཕྲད་ཅིག་ད་ཅིག་བསམ་བློ་ཡིན་ན་རེད། ད་ག་ནང་བཞིན་ཅིག་གཟུགས་པོ་ཡིན་ན་རེད། རྒྱུན་ལྡན་མ་ཡིན་པའི་ཅིག་གནས་སྟངས་ཆགས་ ཆགས་བསྡད་པ་འདི་འདྲའི་གི་དྲི་ཅིག་ཡོང་གི་ཡོད་རེད་ཞུ་ཡ་ཡིན། བྱས་ཙང་འདི་ཡིན་པ་ཡིན་ཙང་ང་ཚོ་གྲོས་ཆོད་གཉིས་པ་དེ་འོ་འདི་ཚོའི་བཀག་རྒྱ་དང་ཨ་ནི་ཅིག་དཀའ་ངལ་དེ་ཚོ་རྦད་དེ་མེད་པའི་ཐོག་ནས་ནི་རང་དབང་ཅིག་ད་སྤྱི་མཚུངས་ཀྱི་རང་དབང་སྤྲད་དགོས་ཡོད་ཟེར་ཡ་གི་གྲོས་ཆོད་ཀྱི་དོན་ཚན་གཅིག་དེ་འདི་རེད་ལགས། ལགས་སོ། ད་ཅི་གོང་དུ་ངོ་སྤྲོད་བྱས་པ་ལྟར་འོད་ཟེར་ལགས་འདི་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ངོས་ནས་གཟེངས་རྟགས་སྤྲད་པའི་སྐབས་སུ་ཡང་ད་རྒྱ་ནག་གཞུང་གི་བཀག་སྡོམ་ལ་བརྟེན་ནས་ཚུར་འདིར་ཕེབས་མ་ཐུབ་པ་ཞིག་བྱུང་བ་རེད། ད་དེ་ག་ནང་བཞིན་ད་ད་ཐེངས་ཀྱི་ཚོགས་འདུ་འདི་གི་ང་ཡང་བགྲོ་གླེང་གལ་ཆེན་པོ་ཞིག་ཡོད་པ་དེ་ད་ཅི་གོང་དུ་བཤད་ཡོད་གི་སྨྲ་བརྗོད་རང་དབང་ད་སོ་སོ་གི་བསམ་བློ་སྟོན་ཡ་དེ་རེད། ད་ཅིག་Freedom of Expression ལབ་ཡ་དེ་རེད། ད་Freedom of Expression ལབ་ཡ་གི་ལ་ད་ལྟ་ད་གོ་བ་ལེན་སྟངས་ད་ག་འདྲ་ཞིག་ལ་གོ་བ་ལེན་གི་འདུག། ལའོ། ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་Freedom of Expression ལབ་ཡ་དེ་རྩ་བའི་ད་ང་ཚོས་ཅིག་རང་དབང་ལྡན་པའི་ཐོག་ནས་ད་མི་གི་ཅིག་བསམ་བློ་དང་ཚོར་བ་དང་ད་མངོན་འདོད་ཅིག་ཡོད་པ་དེ་ད་ཕྱི་ལོགས་ལ་རྦད་དེ་སྲིད་གཞུང་དེ་འདྲའི་གི་བཀག་རྒྱ་མེད་པའི་ཐོག་ནས་སྟོན་ཡ་གི་རང་དབང་ཡོད་པ་དེ་འདྲ་ཅིག་ལ་ཕལ་ཆེར་ཟེར་གི་ཡོད་ས་རེད་བསམ་གི་འདུག། ད་ཡིན་པ་ཡིན་ན་ད་དཔེར་ན་ཅིག་རྩོམ་ཡིག་བྲིས་ཡ་དང་ཁོ་གཞས་བཏང་ཡ་དང་ད་ག་ནང་བཞིན་བརྙན་འཕྲིན་དང་དེ་འདྲའི་གི་ནང་ནས་སྐད་ཆ་བཤད་ཡ་ད་ག་ནང་བཞིན་སྒྱུ་རྩལ་གི་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་སོ་སོའི་བསམ་བློ་དང་ཅིག་ནང་གི་མངོན་འདོད་དེ་ཕྱི་ལོགས་ལ་སྟོན་ཡ་འདི་རེད། ད་ཡིན་པ་ཡིན་ན་ད་ནམ་རྒྱུན་ང་ཚོས་ཅིག་ནང་གི་བསམ་བློ་དེ་ཕྱི་ལོགས་ལ་སྟོན་ཡ་གི་ཁོ་བརྒྱུད་ལམ་རེད་དེ་ད་ཅིག་ཡག་ཤོས་དེ་ཅིག་ངག་གི་ཅིག་ད་ཁོ་རིག་བྱེད་དེ་ཡིན་པ་ཡིན་ཙང་ད་ཅིག་ནམ་རྒྱུན་ཁ་ལ་བ་ད་སྐབས་སྐབས་སུ་ཅིག་Freedom of Expression ལབ་ཡ་དེ་དང་Freedom of Speech ལབ་ཡ་དེ་གཉིས་ཅིག་དོན་གཅིག་མིང་གི་རྣམ་གྲངས་འདྲ་བོ་གོ་ཡ་གི་སྐབས་ཡང་མང་པོ་ཡོང་གི་འདུག། ད་ཡིན་ན་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན་འོ་དེ་གཉིས་བར་གྱི་འབྲེལ་བ་དེ་སྤྱི་དང་བྱེ་བྲག་གི་འབྲེལ་བ་ཅིག་རེད། ད་དེ་འདྲའི་གི་ད་ཅིག་ནང་གི་བསམ་བློའི་མངོན་འདོད་དེ་ཕྱི་ལོགས་ལ་བསྟན་ཡ་གི་རང་དབང་མེད་པའི་ད་ཅིག་ལུང་པ་མང་པོ་ཅིག་ཡོད་པའི་ནང་ནས་ད་གཙོ་བོ་སྡུག་ཤོས་ཅིག་དེ་རྒྱ་ནག་ཆགས་ཀྱི་ཡོད་རེད་ལ། ད་རྒྱ་ནག་གི་ནང་ལོགས་ནས་ཡིན་ནའང་བོད་དང་ཤིན་ཅང་དེ་ཚོ་རྦད་དེ་དེ་ལས་ཀྱང་སྡུག་ག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་ལགས། ལགས་སོ། ད་ལྟ་རྩོམ་པ་པོ་ཞིག་གི་ངོས་ནས་བཤད་ན་ད་ཅིག་རྩོམ་རྒྱག་ཡ་རེད། ད་སྙན་ངག་དང་དཔྱད་རྩོམ་དང་སྒྲུང་རྩོམ་འབྲི་ཡ་རེད། ཡང་དེ་བཞིན་ད་ཀློག་པ་པོ་ཞིག་གི་ངོས་ནས་བཤད་ན་ཡང་དེ་ཚོ་ཚང་མ་ཀློག་ཡ་གི་ཐོབ་ཐང་ཡོད་ཡ་དེ་ཡང་ཅིག་ད་དེའི་ནང་ང་ཚུད་ཀྱི་འདུག་བ། ད་རུང་ད་ཐེངས་ཀྱི་བགྲོ་གླེང་འདི་གི་སྐབས་སུ་གལ་ཆེན་པོ་ཞིག་ད་བོད་ཀྱི་ནང་གི་བོད་ཀྱི་རིག་གཞུང་ད་སྐད་ཡིག་ཆོས་ལུགས་དེ་ལ་སོགས་པ་ད་རྒྱུན་འཛིན་བྱ་ཡ་གི་ཐོབ་ཐང་དགོས་ཀྱི་ཡིན་ཟེར་ནས་ཡང་དོན་ཚན་གཅིག་ཐོག་ཏུ་འཁོད་འདུག། དེ་གི་དེ་སྐབས་དེ་ལ་ཅིག་ཡང་ཚོགས་ཞུགས་གནང་མཁན་ཚོ་ཅིག་བསམ་ཚུལ་ག་འདྲ་ག་འདྲ་ཞིག་བྱུང་ཡོད་ན། ལའོ། ད་ང་ཚོས་ད་རེས་ཀྱི་གྲོས་ཆོད་ཀྱི་ནང་གི་དོན་ཚན་གཅིག་དེ་ད་ག་རང་རེད། ད་རྩ་བའི་ད་ལྟ་བར་དུ་ད་བོད་མི་རིགས་ཟེར་ཡ་དེ་དངོས་གནས་སྤུས་ཀ་ཡོད་པའི་དེ་འདྲའི་གི་རླབས་ཆེན་གྱི་མི་རིགས་ཅིག་ཡིན་པའི་གི་ངོ་བོ་གནས་ཐུབ་པ་དང་། ད་ག་ནང་བཞིན་ད་འཛམ་བུ་གླིང་གི་ཐོག་ལ་བོད་པ་ཟེར་དུས་སྐབས་སུ་ཅིག་དངོས་གནས་གཞན་དང་མཉམ་དུ་དཔུང་བ་མཉམ་གཤིབ་བྱས་ནས་མགོ་བཀྱག་བཀྱག་བྱས་ནས་འགྲོ་ཐུབ་པ་ཅིག་ཡོད་པ་དེ་ཨ་ནི་གཅིག་ནས་དངོས་གནས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ད་ཐུགས་རྗེ་དང་བཀའ་དྲིན་རེད། གཉིས་ནས་དངོས་གནས་བོད་ཀྱི་སྐད་ཡིག་དང་བོད་ཀྱི་སྐད་ཡིག་དེ་ལ་བརྟེན་པའི་ད་ནང་པ་སངས་རྒྱས་ཆོས་ལུགས་གཙོ་བོ་གྱུར་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་རྒྱ་ནག་གཞུང་གི་ངོས་ནས་བོད་ཀྱི་སྐད་ཡིག་དང་ད་ག་ནང་བཞིན་ད་ནང་པ་སངས་རྒྱས་ཆོས་ལུགས་གཙོ་བོ་གྱུར་བོད་ཀྱི་སྲོལ་རྒྱུན་རིག་གནས་དེ་ཚོ་རྩ་མེད་བཟོ་ཡ་གི་སྐོར་ཅིག་སྲིད་ཇུས་དང་ད་ཅིག་བྱ་ཐབས་སྣ་ཚོགས་ཅིག་ལག་ལེན་བསྟར་གྱི་ཡོད་པ་ཡིན་ཙང་། ད་ད་རེས་ང་ཚོའི་ཕ་གིའི་ཚོགས་འདུ་གི་ཐོག་ལ་འདི་སྐོར་ལ་གླེང་སློང་བྱས་ནས་མཐའ་མ་གྲོས་ཆོད་ཀྱི་ནང་ལ་ཨ་ནི་བོད་ནང་གི་བོད་མི་དེ་ཚོས་ད་སོ་སོའི་སྐད་ཡིག་དེ་སྦྱོང་སྤྱོད་སྤེལ་གསུམ་བྱེད་ཡ་གི་ཐོབ་ཐང་རང་དབང་སྤྲད་ཡ། ད་ག་ནང་བཞིན་ད་ནང་པ་སངས་རྒྱས་ཆོས་ལུགས་གཙོ་བོ་བྱས་པའི་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རིག་གནས་དེ་བས་སློབ་སྦྱོང་དང་འཛིན་སྐྱོང་སྤེལ་གསུམ་བྱེད་ཡ་གི་ཁོ་རང་དབང་དང་ཐོབ་ཐང་ཆ་ཚང་སྤྲད་དགོས་ཡོད་ཟེར་ཡ་གི་ད་ཁོ་གྲོས་ཆོད་གཅིག་འདི་དེ་རེད་ལགས། ལགས་སོ། ད་གྲོས་ཆོད་འདི་ག་བ་ཞིག་ལ་སླེབས་ཀྱི་རེད། འདི་ལ་ནུས་པ་ག་འདྲ་ཞིག་ཐོན་གྱི་རེད་བསམ་གྱི་འདུག། ལགས་སོ། ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་གཅིག་ནི་ད་དངོས་གནས་ཅིག་རྒྱལ་སྤྱིའི་རྩོམ་པ་པོའི་མཐུན་ཚོགས་དང་རྒྱལ་སྤྱིའི་རང་བཞིན་གྱི་ཚོགས་འདུ་འདི་འདྲའི་ཅིག་གི་ཐོག་ལ་དཔེ་འཛམ་གླིང་ལ་སྐད་གྲགས་ཡོད་པའི་མཁས་དབང་དང་རྩོམ་པ་པོ་མང་པོ་ཅིག་མཉམ་དུ་འཛོམས་བྱས་འདིའི་ཐོག་ནས་དཔེ་ད་བོད་དོན་གྱི་ཐོག་ལ་གྲོས་ཆོད་ཅིག་བཞག་ཐུབ་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། དངོས་གནས་ད་ཅིག་འཛམ་བུ་གླིང་གི་མཁས་པ་དང་རྩོམ་པ་པོ་དེ་ཚོས་བོད་ཀྱི་གཞིས་ལུས་རྒྱ་ཆེའི་མི་མང་གི་དཀའ་ངལ་དེ་ལ་གདུང་སེམས་མཉམ་སྐྱེད་ཡོད་པ། ད་ག་ནང་བཞིན་གྱི་ད་ང་ཚོའི་བོད་ཀྱི་བདེན་པའི་འཐབ་རྩོད་དེ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་པའི་འདི་གི་རྣམ་པ་དེ་གསལ་པོ་བྱས་ནས་མཚོན་གྱི་ཡོད་རེད་བསམ་གྱི་འདུག། གཅིག་དེ་ཡིན། གཞན་དག་གཅིག་དེ་ད་ང་ཚོའི་རྦད་དེ་ཚོགས་ཆེན་འདི་འདྲ་གཅིག་གི་སྒང་ལ་བོད་ཀྱི་དཀའ་ངལ་དེ་གླེང་ཐུབ་པ་དང་། ད་ག་ནང་བཞིན་བོད་ཀྱི་གནད་དོན་སྒང་ལ་གྲོས་ཆོད་བཞག་ཐུབ་པ་ཁོ་རང་གི་ཐོག་ནས་རྦད་དེ་ཅིག་ག་རེ་ལབ་དགོས་རེད། ང་རང་ཚོ་ཅིག་བོད་དོན་དྲིལ་བསྒྲགས་དང་དེ་འདྲ་གི་ཐོག་ལ་རྒྱལ་ཁ་ཆེན་པོ་ཅིག་དང་། ལྷག་པར་དུ་རྒྱ་ནག་གཞུང་ལ་མཚོན་པ་ཡིན་ན་འདི་གི་རྦད་དེ་གནོན་ཤུགས་མ་སོང་ན་ཆེན་པོ་ཅིག་སྤྲད་ཏན་ཏན་ཐུབ་ཡོད་རེད་བསམ་གྱི་འདུག། ད་གྲོས་ཆོད་དེ་ལག་བསྟར་བྱེད་སྟངས་ཀྱི་རིམ་པ་གི་ཐོག་ནས་ད་དངོས་གནས་ད་ཅིག་ད་ལྟ་རྒྱལ་སྤྱིའི་རྩོམ་པ་པོའི་མཐུན་ཚོགས་དེ་ལ་ཡན་ལག་གི་སྡེ་ཚན་མ་འདྲ་བ་140་ལྷག་ཅིག་ཡོད་སྐོར་རེད། སོང་ཙང་ད་ཁོ་རང་ཚོའི་ལས་ཁུངས་ཨ་མའི་ངོས་ནས་ད་དེ་ཡན་ལག་གི་སྡེ་ཚན་ཁག་ཆ་ཚང་ལ་ད་དེའི་གྲོས་གཞི་གྲོས་ཆོད་ཀྱི་ཡིག་ཆ་དེ་ཆ་ཚང་བཏང་ཡ་རེད་ལ། ད་ཡན་ལག་གི་སྡེ་ཚན་ཟེར་ན་མཐུན་ཚོགས་ཁོ་ཚོའི་ངོས་ནས་ཡང་ཁོ་ཚོའི་དྲ་རྒྱ་ལ་སོགས་པ་བརྒྱུད་བྱས་ནས་ཆ་ཚང་དེ་བས་འགྲེམས་སྤེལ་བྱེད་ཡ་རེད། ད་ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་གྱིས་མཚོན་པའི་དེ་འདྲའི་གི་རྒྱལ་སྤྱིའི་རང་བཞིན་གྱི་ཅིག་གོ་ཚོགས་སྡེ་དེ་ཚོ་ལ་ཕར་གྲོས་ཆོད་དེ་ཚོ་སྤྲད་ཡ། ཨ་ནི་ད་དཔེར་ན་ད་རེས་ང་ཚོའི་གྲོས་ཆོད་དེ་རྒྱ་ནག་གི་ཐོག་ལ་བཞག་པ་ཡིན་ཙང་རྒྱ་ནག་གཞུང་ལ་སྤྲད་ཡ་དང་། ད་དེ་གིས་མཚོན་པའི་ཅིག་འཛམ་གླིང་གི་ཅིག་དོན་གཅོད་ཁག་མ་འདྲ་བ་དེ་ཚོ་ཆ་ཚང་ལ་ཅིག་ཕར་བཏང་ཡ་དང་། ད་ཅིག་རིམ་པ་དེ་འདི་འདྲ་ཅིག་རེད་ལགས། ལགས་སོ། ད་ཕན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ངོས་ནས་བཤད་ན། ད་ད་རག་བར་དུ་ལོ་མང་པོ་ལ་རྒྱལ་སྤྱིའི་ཚོགས་འདུ་འདི་ལ་ཞུགས་ཡོད་རེད། རྒྱལ་སྤྱིའི་ཚོགས་ཆེན་འདི་གི་སྟེང་དུ་ཡང་གྲོས་ཆོད་ཡང་རབ་དང་རིམ་པ་ཅིག་ད་ངོ་མ་ར་བཞག་མྱོང་ཡོད་རེད། ད་ད་ཐེངས་ཀྱི་གོ་སྐབས་འདི་བརྒྱུད་ནས་ད་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་ཀྱི་རྩོམ་པ་པོ་ཚང་མ་ལ་ཅིག་ད་དམིགས་བསལ་གྱི་ཁྱོད་ཞུ་ཡ་དང་ཡང་ན་འབོད་སྐུལ་རྒྱག་ཡ་ག་རེ་ཡོད་ན། ད་ང་དམིགས་བསལ་གྱི་འབོད་སྐུལ་ཟེར་ན་ད་བསམ་ཚུལ་གཅིག་ཞུ་ཡ་དེ་ག་རེ་ཡོད་ཟེར་ན། ད་ང་ཚོའི་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་དེ་ད་དངོས་གནས་བོད་ཆོལ་ཁ་གསུམ་གྱི་ཨ་ནི་ཅིག་རྩོམ་པ་པོ་ཚོགས་མི་ད་ཤེས་ཡོན་ཅན་མི་90་ལྷག་ཅིག་གིས་གྲུབ་པའི་དེ་འདྲའི་གི་ད་ཤེས་ཡོན་ཅན་གྱི་ཚོགས་པ་ཅིག་རེད། དེ་དམིགས་བསལ་གྱི་ཅིག་ཆབ་སྲིད་ཀྱི་ཚོགས་པ་འདྲ་བོ་དང་སྤྱི་འཐུས་ཀྱི་ཚོགས་པ་འདྲ་བོ་དེ་འདྲའི་སྐད་ཆགས་ཀྱི་ཡོད་མ་རེད། སོང་ཙང་ད་དངོས་གནས་ང་རང་ཚོའི་རྩོམ་པ་པོའི་མཐུན་ཚོགས་དེ་སྤུས་དག་པོ་ཅིག་དང་དངོས་གནས་ནུས་པ་ལྡན་པ་ཅིག་ཡོང་དགོས་ཡ་དེ་གལ་ཆེན་པོ་ཧ་ལས་པ་རེད། དེ་ཡིན་དུས་སྐབས་སུ་ད་བོད་ཕྱི་ནང་གི་མཁས་དབང་རྒན་པ་དང་ད་ཅིག་རྩོམ་པ་པོ་དང་དེ་ཚོ་ང་ཚོའི་ཚོགས་པའི་ནང་ལ་མཉམ་ཞུགས་གནང་རོགས་གནང་ཟེར་ནས་ང་རེ་བ་ཅིག་དེ་ཞུ་སྙིང་བྲོ་སོང་། གང་ཡིན་ཟེར་ན་རྩོམ་པ་པོའི་མཐུན་ཚོགས་དེ་ང་རང་ཚོ་ཐུན་མོང་གི་ཚོགས་པ་ཅིག་རེད་མ་གཏོགས་འདི་གང་ཟག་སྒེར་བ་ཅིག་ཁ་ཤས་ཀྱི་ཅིག་སྒེར་གྱི་ཁེ་ཕན་སྒྲུབ་ཡག་གི་ཅིག་ཚོགས་པ་འདྲ་བོ་དེ་འདྲ་ཟེར་སྐད་ཆགས་ཀྱི་ཡོད་མ་རེད། སོང་ཙང་ངོ་མ་ང་ཚོ་ཅིག་ཚོགས་མི་ཡིན་པ་གང་ཞིག་ལ་དེ་གཞུག་གུ་རྒྱུ་རྐྱེན་སྣ་ཚོགས་ཀྱི་ཐོག་ནས་ཕྱིར་འཐེན་བྱེད་ཆོག་པ་དེ་འདྲ་ཡིན་པ་ཡིན་ན་འདྲ། ད་ང་ཚོ་ཚོགས་མི་དེ་འདྲ་མིན་པ་དེ་འདྲ་ཡིན་ན་ང་ཚོའི་ནང་ལ་དངོས་གནས་མཉམ་ཞུགས་བྱས་ཀྱི་ང་ཚོ་ཐུན་མོང་གི་ནུས་པ་ཅིག་འདོན་ཐུབ་ཡག་གི་ཐོག་ལ་རྦད་དེ་ཅིག་མཉམ་འབྲེལ་དང་ཨ་ནི་ང་ཚོའི་ནང་ལ་འཛུལ་རོགས་བྱེད་ཟེར་ནས་རེ་བ་ཅིག་དེ་ཞུ་ཡ་ཡོད། དོན་དག་གཞན་དག་ཅིག་དེ་ད་ང་ཚོའི་རྩོམ་པ་པོའི་མཐུན་ཚོགས་དེ་ཁྱོན་ཡོངས་ནས་རྦད་དེ་ཡར་རྒྱས་གཏང་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད། དེ་ཡིན་པ་ཡིན་ཙང་སྤྱི་ཚོགས་ཀྱི་ནང་ནས་རྦད་དེ་ཅིག་དངོས་གནས་ལྷག་བསམ་རྣམ་དག་གི་རྦད་དེ་ཅིག་ཡིན་བསྡད་པའི་དེ་འདྲའི་མི་མང་པོ་ཅིག་གིས་ང་ཚོ་ལ་རྦད་དེ་བསམ་ཚུལ་མང་པོ་ཅིག་གསུང་རོགས་བྱས། ཨ་ནི་དཔེ་བསམ་ཚུལ་དེ་འདྲ་གསུང་ཐུབ་པ་ཡིན་ན་ཨ་ནི་བོད་དོན་གྱི་ཅིག་ང་རྩོད་ཡ་དང་དེ་འདྲའི་གི་ཐོག་ལ་ང་ཚོའི་རྩོམ་པ་པོ་མཐུན་ཚོགས་དེ་ཡང་དཔེ་ཚགས་ཚུད་པོ་ཅིག་ཡོང་ཡ་དང་ཨ་ནི་གང་ཅིའི་ཐོག་ནས་རྦད་དེ་ཅིག་ནུས་པ་ལྡན་པ་ཅིག་ཡོང་ཐུབ་ཡ་གི་ཐོག་ལ་རྦད་དེ་ང་ཚོ་ཡར་རྒྱས་གཏང་ཐུབ་ཀྱི་རེད། བྱས་ཙང་དགོངས་ཚུལ་མང་ཙམ་གསུང་ཡ་གི་རེ་བ་ཡོད་ཞུ་ཡ་ཡིན་ལགས། ལགས་སོ། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་ཕན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་གཞོན་སྤྲོ་ཚིགས་ཆོས་གྲགས་ལགས་ཡིན། སྤྲོ་ཚིགས་ཆོས་གྲགས་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ནས་སྤྲོ་ཚིགས་ཆོས་གྲགས་ལགས་ནི་ད་དེ་རིང་གི་ལས་རིམ་འདི་གི་མཇུག་ཏུ་ད་རུང་ང་རང་ཚོ་ལྟ་མཁན་དང་ཉན་མཁན་རྣམ་པ་གི་དྲི་བ་ལ་ལན་འདེབས་ཀྱི་ཆེད་དུ་ད་བསྐྱར་དུ་མཉམ་ཞུགས་གནང་རྒྱུ་རེད། ད་ནི་ང་རང་ཚོ་དེ་རིང་གི་བགྲོ་གླེང་གི་བརྗོད་བྱ་གཉིས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བོད་གཞུང་དགའ་ལྡན་ཕོ་བྲང་གི་གཞུང་ཞབས་ཀྱི་མཚན་གནས་གནང་བའི་ཕྱི་གླིང་བ་ཐོག་མ་དང་བོད་ཀྱི་ནང་དུ་ཏར་འཕྲིན་གསར་འཛུགས་གནང་མཁན་ད་དབྱིན་ཇིའི་མི་རིགས་སྐུ་ཞབས་རོ་བར་ཊི་ཧྥོར་ཌི་ཁོང་གི་བོད་དོན་དང་འབྲེལ་བའི་མཛད་རྗེས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་སྐུ་ཞབས་རོ་བར་ཊི་ཧྥོར་ཌི་ནི་འདིའི་ཕྱི་ཟླ་9་པའི་ཚེས་20་ཐམ་པ་དེ་གཟའ་པ་སངས་ཀྱི་ཉི་མ་དེ་ལ་ད་ལོན་ཌོན་དུ་སྐུ་ཚེ་འཕེན་པ་རྫོགས་པ་དང་དགུང་ལོ་90་ཐམ་པ་ལ་སླེབས་ཡོད་པ་རེད། ད་ཁོང་གིས་འདས་པའི་ལོ་ངོ་50་ལྷག་གི་རིང་བོད་དོན་ལ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་བ་ལ་བརྟེན་ནས་ད་ལོ་ཕྱི་ཟླ་4་པའི་ཚེས་13་གི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ད་སུད་སི་ནང་དུ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བདེན་པའི་འོད་སྣང་ཟེར་བའི་གཟེངས་རྟགས་དེ་གནང་བ་རེད། ད་ལྟ་མཐོང་བཞིན་པ་ནི་གཟེངས་རྟགས་ཀྱི་མཛད་སྒོའི་སྟེང་གི་པར་ཁག་ཅིག་རེད། ད་གཟེངས་རྟགས་ཀྱི་མཛད་སྒོ་དེ་གི་སྟེང་དུ་སྐུ་ཞབས་ཧྥོར་ཌི་ཡིས་གནང་བའི་གཏམ་བཤད་འདི་ཐོག་མར་ད་ཚང་མ་ལ་ཞིག་འབུལ་རྒྱུ་ཡིན། I have the great privilege of having my first audience with His Holiness the Dalai Lama in Lhasa in the early 1940s. He was only 11 years old. I feel so honoured to receive the Light of Truth Award from His Holiness today, almost 70 years later. I am a member of a rather exclusive club of Westerners who had the privilege and the good fortune to see, know, and witness the free Tibet before 1950. I spent some of the happiest days of my life in Tibet. The Tibet that I found when I first went there in 1945 was vastly different to the Tibet of today. It was an independent country with its own government, its own language, religion, culture, customs, and way of life. It was a country of outstanding natural beauty, rich in flora and fauna. The Tibetan people I found to be gentle, honest, cheerful, but also tough and very hardy. Many looked and were poor, but destitution was rare. Starvation was unknown. Life was hard, but better than in most parts of Asia. There was indeed much, much happiness. To me, as an outsider, the most remarkable feature of Tibetans was their devotion to their religion and their unswerving support for His Holiness the Dalai Lama. Another striking feature was their remarkable self-reliance, both in material and the spiritual sense. Tibet valued its self-imposed isolation and independence. Its simple wish was to be left alone to run its own affairs in the way that it thought best. One of the advantages of living a long life like me is that you are witness to some extraordinary changes, some of which earlier in your life you never imagined could have happened. This gives me great hope, and I hope with all my heart that one day soon we will once again see a return to a free Tibet. Thank you very much. གོང་གི་བརྙན་པར་དེ་ནི་ད་སུད་སི་ནང་དུ་ཡོད་པའི་ཁར་འཕུ་ལགས་ཀྱིས་བརྙན་པར་གྱི་དྲ་ལམ་ནས་མར་ཕབ་ལེན་བྱས་པ་དང་། ཁོང་གིས་ང་རང་ཚོ་བེད་སྤྱོད་ཀྱི་ཆོག་མཆན་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་ནི་ཡིན། ད་ལྟ་ནི་སྐུ་ཞབས་རོ་བར་ཊི་ཧྥོར་ཌི་གི་བོད་དོན་གྱི་མཛད་བྱུས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་བརྗོད་བྱ་འདི་གི་ཐད་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་ཟུར་དང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་གདན་འདྲེན་བྱས་ཡོད། དེ་ནས་ད་བཀའ་ཟུར་བསྟན་འཛིན་རྣམ་རྒྱལ་ལགས་དེ་རིང་ལས་རིམ་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ། ད་དང་པོ་ནས་ད་གོང་དུ་རོ་བར་ཊི་ཧྥོར་ཌི་ཁོང་གི་གཏམ་བཤད་ཀྱི་ནང་དུ་1945་ལོ་ཁོ་རང་བོད་ལ་ཕེབས་ནས་རྒྱལ་བ་རིན་པོ་ཆེ་ད་དགུང་ལོ་11་ཡིན་པའི་སྐབས་སུ་ཐེངས་དང་པོ་དེ་མཇལ་ཡིན་ནས་གསུངས་སོང་། དུས་ཚོད་དེ་འདྲ་སྔ་བོ་ཞིག་ལ་ཁོ་རང་ག་འདྲ་བྱས་ནས་བོད་ལ་ཕེབས་པ་ཡིན་ན། རེད། ད་ཁོ་རང་ཐོག་མ་དབྱིན་ཇི་གཞུང་གི་དུ་བ་ཁོ་རང་ཕྱག་ལས་ཅིག་གནང་གི་ཡོད་པ་འདྲ། འདི་ནས་དབྱིན་ཇི་གཞུང་ད་རྒྱ་གར་ནས་རྒྱ་གར་རང་བཙན་བྱས་བྱས་ཐོན་པའི་སྐབས་དེ་ཁོ་རང་དམིགས་བསལ་ད་བོད་དང་ས་མཚམས་ཀྱི་འབྲེལ་བ་ཡོད་པ། ལྷག་པར་དུ་ད་ལྟ་ཌོག་ཊར་སྤེན་པ་ཞུ་མཁན་ཁོ་རང་ཡབ་དེ་སྔས་མ་ནས་དབྱིན་ཇི་གཞུང་གི་བོད་ཀྱི་འབྲེལ་བ་སྐོར་ཕྱག་ལས་གནང་མཁན་ཅིག་དང་འབྲེལ་བ་བྱུང་བྱས། ཨ་ནི་ཁོ་རང་བོད་ལ་ཕེབས་ཤག་ཨ་ནི་ཕེབས་བྱས་བོད་གཞུང་གི་ད་ཁོ་རང་མི་ལས་བྱེད་པ་བཟོས་བྱས་རླུང་འཕྲིན་གྱི་ཕྱག་ལས་འདུག་བྱས་བྱས་འབྲེལ་བ་དང་པོ་བྱུང་བ་འདྲ། རེད། ད་བོད་གཞུང་གི་ལས་བྱེད་ཅིག་ཡ་དེ་ཞེ་པོ་ཅིག་དེ་རེད། ད་དུས་ཚོད་སྔ་བོ་ཡིན་ཙང་ཁྱད་མཚར་ཅིག་ཡིན་གྱི་རེད་བསམ་གྱི་འདུག་དེའི་སྔོན་ལ་བོད་ཕྱི་རྒྱལ་པ་ཞིག་ལ་ཅིག་བོད་ཀྱི་གཞུང་ཞབས་ཀྱི་མཚན་གནས་དེ་འདྲ་འབུལ་ཡ་དེ་འདྲ་ཅིག་ཡོང་ཡོད་ཀྱི་མ་རེད་བ། ཕལ་ཆེར་རྒྱལ་རབས་ལོ་རྒྱུས་ནང་ཕྱི་རྒྱལ་མི་སྣ་གཅིག་འདི་ནང་ནས་ནུབ་ཕྱོགས་ཀྱི་མི་གཅིག་བོད་གཞུང་གི་ལས་བྱེད་པ་ཆགས་པ་དང་པོ་ཡིན་གྱི་རེད། ཨ་ནི་ཁོ་རང་ད་མི་གཞུང་ཞབས་བཟོ་དགོས་ཡ་དེ་ཨ་ནི་དེ་དུས་བོད་ཀྱི་ད་ང་ཚོ་རླུང་འཕྲིན་གསར་པ་བཙུགས་ཡག་གི་མི་ཕྱག་ལས་ཅིག་འགོ་བཙུགས་བྱས། ཨ་ནི་ཁོ་རང་དེའི་ཉམས་མྱོང་དང་ཤེས་ཚད་ཡོད་ཙང་ཨ་ནི་རླུང་འཕྲིན་གྱི་ལས་འགན་དེ་གནང་ཡོད་ས་རེད། ལགས་སོ། ད་རླུང་འཕྲིན་ལ་རྐྱེན་བྱས་ནས་ཡང་47་གི་ལོ་ཁོ་རང་ཆབ་མདོ་ལ་མངགས་འདུག་བ། ཆབ་མདོ་ནས་ག་རེ་ག་རེ་ཅིག་གནང་ཡོད་ན་གྲུབ་འབྲས་ག་རེ་ཞིག་ཐོན་ཡོད། ད་འདིའི་སྐབས་དེ་གཅིག་ནས་བོད་ནང་རླུང་འཕྲིན་ཅིག་དགོས་ཀྱི་ཡོད་པ། འདི་ནས་རྒྱ་ནག་ནང་འགྱུར་བ་ཆེན་པོ་ཕྱིན། ཨ་ནི་བོད་ཀྱི་ས་མཚམས་ལ་ཉེན་ཁ་ཡོང་གི་ཡོད་པ་ལ་བརྟེན་ནས་ཨ་ནི་ད་ཅིག་ཆབ་མདོ་ལ་ཡིན་ན་ད་བོད་པའི་སྲུང་སྐྱོབ་ཀྱི་ཐོག་ནས་མདོ་སྨད་སྤྱི་ཁྱབ་ཀྱི་ཐུགས་འགན་ཆེ་ཙམ་བཞེས་དགོས་ཀྱི་ཡོད་པ། ཨ་ནི་འདིའི་འབྲེལ་ལམ་ཐོག་ལ་ད་སྔ་མོ་ཡིན་ན་ལྷ་ས་ནས་ཆབ་མདོ་བར་དུ་ཟླ་བ་མང་པོ་འགྲོས་རྒྱབ་བྱས་འགྲོ་དགོས་ཡག་ཡིན་ཙང་ཨ་ནི་རླུང་འཕྲིན་གྱི་དེ་གལ་ཆེན་པོ་གཟིགས་བྱས་ལྷ་ས་དང་ཆབ་མདོའི་བར་རླུང་འཕྲིན་གྱི་ལས་ཀ་དེ་ཁོ་རང་གིས་འགོ་ཚུགས་པ་འདྲ། རེད། ད་རླུང་འཕྲིན་གྱི་ལས་ཀ་འགོ་ཚུགས་ཡ་མ་ཟད་ད་རུང་ཁོ་རང་གིས་བོད་པ་མང་པོ་ཞིག་ལ་ཅིག་ཟབ་སྦྱོང་སྤྲད་ནས་ད་མི་མང་པོ་ཞིག་མཁས་པ་ཆགས་ཡོད་ས་རེད་པ། འདིའི་སྐོར་ནས། ལ་འདུག་ཁོ་རང་གི་ལོ་རྒྱུས་ནང་ལ་ཁོ་རང་གིས་ལྷ་ས་རང་ལ་མི་འགའ་ཤས་ཅིག་ལ་རླུང་འཕྲིན་གྱི་ལས་ཀའི་སློབ་སྦྱོང་དེ་བསླབས། འདི་ནས་ཆབ་མདོ་ལ་ཕེབས་དུས་མི་སྣ་རུ་ཁ་ཤས་ཅིག་ལ་ད་རླུང་འཕྲིན་གྱི་ལས་ཀ་དེ་བསླབས་གནང་ཤག་ཁོས་བོད་ནང་ལ་ད་དེ་འདྲའི་ཅིག་ཁོ་རང་གིས་བྱེད་ཐུབ་རེད། ཡང་1950་ཐམ་པ་ལོ་དེ་ལ་ཁོ་རང་ཆབ་མདོ་ནས་ད་རྒྱ་མི་གི་དམག་མི་གིས་ཟིན་བཞག་ག་རེད། ད་ཟིན་ནས་དེའི་སྐབས་དེ་ལ་ད་ཁོ་རང་གི་དེབ་ཀྱི་ནང་བྲིས་ན་ཁོ་རང་འགྲོ་ཐུབ་ཀྱི་འདུག་ར། ཡིན་ན་ར་ད་མ་བྲོས་ཡ་བསྡད་བཞག་ཡིན་འདྲ་བོ་ཞིག་དེ་འདྲ་ཞིག་བྲིས་འདུག་བ། དེ་གི་སྐོར་ནི་ག་འདྲ་ཞིག་ཡིན་ན། ལགས་རེད། ད་འདིའི་སྐབས་ཀྱི་ལོ་རྒྱུས་དེ་ཁོ་རང་དེབ་ནང་ལ་ཏོག་ཙམ་རྙོག་དྲ་ཚ་པོ་ཡོད་རེད། ད་ཡིན་ནའི་འདིའི་སྐབས་དེ་ཆབ་མདོ་ལ་རྒྱ་མིའི་དམག་མི་སླེབས། བཅིངས་འགྲོལ་དམག་མི་སླེབས་བྱེད་དུས་ད་ཅིག་ག་རེ་ཟེར་རེད། བོད་པའི་འདུ་བྱེད་ཡིན་ནའི་རེད། ད་ག་ནང་བཞིན་བོད་པའི་དམག་མི་ཚོ་ཅིག་འཆར་གཞི་དང་ལྡན་པའི་ཐོག་ནས་འགྲོ་ཐུབ་མེད་པ་འདྲ། འདིའི་ཟིང་གི་དཀྱིལ་དེ་དཔེར་ན་རོ་བར་ཊི་ཧྥོར་ཌི་ཡིན་ནའི་ཁོ་རང་ལས་པ་རེད། ཡིན་ནའི་གཞུག་ལ་ད་འདུ་བྱེད་དང་མཉམ་པོ་ཨ་ནི་རྒྱ་མིས་འཛིན་བཟུང་བྱས་བྱས་ཁོ་རང་བཙོན་པ་ཆགས་པ་རེད། རྒྱ་མིའི་བཙོན་པ། རེད། རྒྱ་མིའི་བཙོན་པ་ཆགས་པར་མ་ཟད་ད་1954་ལོ་དེ་ད་ཁོ་རང་ཁྲིམས་ཐག་བཅད་འདུག་བ། ཁྲིམས་ཐག་བཅད་ནས་ལོ་10་ཐམ་པ་ལ་བཙོན་འཇུག་བྱས་ཁྲིམས་ཐག་བཅད་འདུག་ནག་ཉེས་གཙོ་བོ་དེ་ག་རེ་བྱེད་ཀྱི་ཡོད། ད་ནག་ཉེས་གཙོ་བོ་དེ་དེ་དུས་རྒྱ་མིས་ད་ཁོ་རང་ཚོའི་དྲིལ་བསྒྲགས་དང་བོད་ནང་ལ་ཡོང་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་བོད་དེ་བཅིངས་འགྲོལ་བཏང་གི་ཡིན། བཅིངས་འགྲོལ་བཏང་ཡག་དེ་བོད་དེ་རྦད་དེ་ད་ག་རེ་ཟེར་རེད། མུན་ནག་ལ་གནས་པའི་ལུང་པ་ཅིག་ཙམ་མ་ཡིན་པ་ནུབ་ཕྱོགས་ཀྱི་ཨ་ནི་རྒྱལ་ཁབ་ཚོས་ཐེ་ཇུས་བྱེད་ཀྱི་འདུག་ཟེར་བྱས་བྱས་ད་ཁོ་རང་དཔེ་མཚོན་རུ་བྱས་བྱས་ད་ཟིན་པའི་བཟོ་འདྲ་ཅིག་རེད། ད་ཡིན་ནའི་དངོས་གནས་བྱས་ན་ད་ཚང་མས་མཁྱེན་གསལ་རེད། ནུབ་ཕྱོགས་ཀྱི་མི་སྣ་གཉིས་གསུམ་ཅིག་མ་གཞི་བོད་ནང་ལ་ཡོད་མ་རེད། དེའི་སྐབས་དེ། དེ་ཨ་རི་དང་དབྱིན་ཇི་བཙན་རྒྱལ་རིང་ལུགས་པ་ལ་ཡ། དེ་རེད། དེ་ཟེར་གྱི་ཡོད་ལ་རེད། ཁོ་རང་གཙོ་བོ་དེ་ངོས་འཛིན་བྱ་གི་ཡོད་རེད་བ། ལ་རེད་ལ་རེད། ད་རུང་ད་ཁོ་རང་ཁྲིམས་ཐག་བཅད་ཡའི་སྐབས་ལ་ད་གཅིག་ཁོ་རང་གི་ཅིག་གསང་བའི་གནས་ཚུལ་དེ་ད་ ཕྱི་ལོགས་ལ་བསྐྱར་ཕྱི་ལོགས་ལ་སྤྲད་ཡ་དང་། ཡང་དེ་བཞིན་དུ་ཡང་ཅིག་རྒྱ་ནག་གཞུང་ལ་ཅིག་དགའ་བོ་བྱ་མཁན་གྱི་སྤྲུལ་སྐུ་ཆེན་པོ་ཅིག་བཀྲོངས་བཞག་ཡ་དེ་ལ་སོགས་པ་ནག་ཉེས་བཙུགས་ཡོད་རེད་བ། ད་དེའི་སྐོར་གསལ་པོ་ད་ཅིག་ཁོ་རང་གིས་སྤྱིར་བཏང་ད་རླུང་འཕྲིན་གྱི་ལས་ཀ་བྱེད་ཀྱི་ཡོད་པ་ཙམ་གྱིས་བོད་ཀྱི་གནས་ཚུལ་མང་པོ་རང་བཞིན་གྱི་རླུང་འཕྲིན་ནས་ཅིག་ཕྱི་ལོགས་ལ་འགྲོ་གི་ཡོད་རེད། ད་ང་ཚོ་བོད་གཞུང་གི་ག་རེ་མཁྱེན་པ་དེ་བོད་སྐད་ནང་ཕྱིན་པ་དེ་ཧ་གོ་གི་རེད། གཅིག་བྱས་ན་ཁོ་རང་གིས་འདི་མིན་པའི་གནས་ཚུལ་དེ་འདྲ་ཕྱི་ལ་བཏང་ཡོད་སྲིད་ཀྱི་རེད། ཡིན་ནའི་ཞིབ་ཕྲ་གནས་ཚུལ་དེ་འདྲ་ད་ལྟ་ཧ་གོ་བ་དེ་འདྲ་ག་ཡོད་མ་རེད། ལགས་སོ། ད་རུང་རྒྱ་ནག་གཞུང་གི་ད་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཞིག་དང་དམིགས་བསལ་གྱི་ད་ཉེ་ཆར་ད་ཆབ་མདོ་བཅིངས་འགྲོལ་བྱས་ནས་ཅིག་ལོ་50་འཁོར་ཡ་གི་མཛད་སྒོ་དེ་གའི་སྟེང་ང་འདྲ་ཡིན་ན་ར། ད་རོ་བར་ཊི་ཧྥོར་ཌི་ཟེར་བ་དེ་ཅིག་སྒེར་བདག་སྤྲུལ་སྐུ་བཀྲོངས་མཁན་དེ་རེད་ཟེར་ནས་ཡང་ཁོང་ཚོ་ཡང་བསྐྱར་ཡང་དང་ཡང་དང་བཤད་ཀྱིན་འདུག་ད་ལོ་རྒྱུས་དེ་བདེན་པ་ཡིན་མིན་གྱི་ཅིག་གཞི་འདྲ་བོ་དེ་ཁོང་འཛིན་ས་མེད་ན་དེ་འདྲ་མང་པོ་ཞིག་བཤད་ཀྱིན་འདུག་དེ་རོ་བར་ཊི་ཧྥོར་ཌི་ད་ག་རེ་གོ་ས་ལ་དེ་ངོ་མ་མཇལ་མྱོང་ཡོད་ན་ག་དུས་མཇལ་ཡོད་ན། རེད། རོ་བར་ཊི་ཧྥོར་ཌི་ཁོ་རང་92་ལོ་དེ་རྒྱ་གར་ལ་ཕེབས་རེད། སྐུ་མདུན་གཙོ་བོ་མི་སྐུ་མདུན་མཇལ་ཁ་ཞུ་ག་ཕེབས་རེད། འདི་ནས་ཕལ་ཆེར་ཡ་འདི་དང་འབྲེལ་ནས་ཨ་ནི་བོད་པའི་སློབ་གྲྭ་ཁག་དང་དེ་འདྲའི་ཁ་ཤས་ཅིག་ལ་གསུང་བཤད་གནང་ག་ཕེབས་རེད། རྡ་རམ་ས་ལ་ལ་དེ་དུས་གསུང་བཤད་གནང་རྗེས་ཨ་ནི་ང་ཚོ་བོད་གཞུང་གི་ལས་བྱེད་ཚོ་ལ་ཁོ་རང་བཀའ་སློབ་གནང་། ཁོ་རང་གི་རྩ་གཅིག་བོད་ཀྱི་ལོ་རྒྱུས་ཡིན་པའི་ཆ་ནས་གནས་ཚུལ་གསུངས། ཨ་ནི་གལ་ཆེ་ཤོས་ཅིག་ཁོ་རང་དེ་དུས་གསུང་ཡག་དེ་ཁོ་རང་ཨ་ནི་སྔས་མ་ནས་བོད་གཞུང་གི་ལས་བྱེད་པ་ཡིན་ཟེར་བྱས་ཁོ་རང་དེ་ཞེ་དྲག་དགའ་ཚོར་ཆེན་པོའི་ཐོག་ནས་གསུངས་པ་རེད་དེ་དུས། རེད། ད་92་ལོ་དེ་དུས་ཕེབས་དུས་ད་སྐུ་ངོ་ད་དེ་རེད་བཀའ་བློན་ཁྲི་པ། བཀའ་བློན་ཁྲི་པ། རེད། བཀའ་བློན་ཁྲི་པ་དེ་དུས་སྣེ་ལེན་གཟབ་རྒྱས་ཆེན་པོ་བྱས་ཡ་དང་ཡང་དེ་ནས་ཡང་ཅིག་བོད་ཀྱི་བོད་གཞུང་གི་ལས་བྱེད་མང་པོ་ལ་ཡང་བཀའ་སློབ་གནང་ཡ་གནས་ཚུལ་ཅིག་འདུག་ད་བཀའ་སློབ་ག་བ་སོང་ནས་གནས་ཚུལ་ཅིག་བཀའ་སློབ་གནང་ཡ་ན་ར་གཏམ་བཤད་གནང་ཡ་ན་ར་གཙོ་བོ་དེ་ད་ཁོ་རང་གི་བརྗོད་ཡ་གཙོ་བོ་དེ་ཞིག་དེ་བོད་དེ་རང་བཙན་གྱི་རྒྱལ་ཁབ་ཡིན་པའི་ད་དཔང་རྟགས་ལྟ་བུ་ཞིག་ཁོ་ཡིན་ནས་གསུང་གི་འདུག་བ། དེ་ལ་གནད་འགག་ག་འདྲ་ཅིག་ཡོད་ན། རེད། ད་ཁོ་རང་གི་འདི་བོད་འདི་རང་བཙན་ཡིན་པ་འདི་ང་ཚོ་བོད་གཞུང་གི་ལས་བྱེད་ཚོ་ལ་གསུངས་པ་རེད། ད་ག་ནང་བཞིན་སྤྱིར་བཏང་ཁོ་རང་ད་ཡུ་རོབ་ཁུལ་རེད། ཨིང་ལན་ལ་བོད་སྐོར་བཀའ་སློབ་གནང་དུས་ཁོ་རང་གི་ད་མི་ཚེ་ལོ་རྒྱུས་ནས་གསུངས་དུས་ཨ་ནི་བོད་འདི་རང་བཙན་ཡིན་པ། རང་བཙན་ཡིན་པ་མ་ཚད་ཁོ་རང་བོད་ནང་ལོ་ཁ་ཤས་ཅིག་ལས་ཀ་བྱས་པའི་སྐབས་དེ་ཧ་ཅང་གི་ད་ཁོ་རང་ཚོར་བ་ཡག་པོ་བྱུང་། ལུང་པ་འདི་ལ་ཆོས་ཡོད་པ། མི་ལ་ཅིག་སྒྲིག་འཛུགས་དང་མི་ལ་དགའ་ཚོར། མི་ཚང་མ་རྣམ་འགྱུར་ཡག་པོ་ཡོད་པ། ཨ་ནི་བོད་པ་ཟེར་མཁན་དེ་དཀའ་ལས་རྒྱབ་ཐུབ་མཁན། ཨ་ནི་ལུང་པའི་ནང་ལ་ཅིག་ཞེ་དྲག་ག་སོ་ར་མཐུན་རྐྱེན་ཧ་ལས་པའི་བཟང་པོ་དང་འབེལ་པོ་མེད་ནའི་བོད་མི་ཚོ་དཀའ་ལས་རྒྱབ་འདང་ངེས་ཤེས་པ་ཡོད་པ། བོད་ནང་ལ་ཅིག་མུ་གེ་ཟེར་ཡ་མི་སྐྱོ་པོ་ཟ་ཡ་མེད་ཟེར་དེ་འདྲས་མི་འདུག་ཟེར་བྱས་ཁོ་རང་གི་སྙིང་དོན་གྱི་བོད་ཐོག་ལ་དགོངས་ཚུལ་ཡག་པོ་གསུངས་ཡོད་རེད། འཛམ་བུ་གླིང་སྡིངས་ཆའི་སྒང་ལ། རེད་རེད། ད་ཅིག་གོང་དུ་བཏང་ནོ་གི་བརྙན་འཕྲིན་ཚན་པ་དེ་ནང་མཚོན་ན་ར་ད་བོད་ཅིག་རང་བྱུང་ཁོར་ཡུག་ཧ་ཅང་སྙིང་རྗེ་བོ་ཡོད་ཡ། འཚོ་བ་ཡག་པོ་མེད་ན་ཡང་ཅིག་ཨེ་ཤེ་ཡ་གི་ས་ཆ་མང་པོ་ཞིག་དང་བསྡུར་ན་འཚོ་བ་བཟང་པོ་ཡིན་ཡ། ཡིན་ན་ར་བཀྲེས་ལྟོགས་ཟེར་བ་དེ་མི་ཚང་མ་གི་ཅིག་ཧ་མ་གོ་ཡ་མྱང་གི་མེད་ཡ་ཅིག་རེད་ནས་གསུངས་སོང་། ད་རུང་ཁོ་རང་གི་གཏམ་བཤད་ཅིག་གི་ནང་ག་དུས་ཡིན་ན་ཡང་ད་ང་ནང་བཞིན་ཅིག་ད་དགུང་ལོ་90་ཐམ་པ་སྐུ་ཚེ་རིང་པོ་ཞིག་བསྡད་པ་ཡིན་ན་ད་འཛམ་གླིང་གི་སྟེང་གི་འགྱུར་བ་མང་པོ་ཞིག་མཐོང་ཐུབ་པ་དང་། ད་དེ་བཞིན་དུ་ཡང་བོད་ལ་ཡང་འགྱུར་བ་ངེས་ཅན་ཅིག་ཡོང་གི་རེད་ཟེར་ནས་མི་ཚང་མ་ལ་རེ་བ་ཆེན་པོ་ཞིག་ཡོད་པའི་གཏམ་བཤད་མང་པོ་ཞིག་གནང་གི་ཡོད་ག་འདྲ། རེད། རེད། འདི་རེད། ད་ཁོ་རང་ཡིན་ནའི་རེད། མི་མང་པོ་ཅིག་གིས་གཅིག་ནས་བོད་ལ་བརྩེ་ཞེན་ཆེན་པོ་བྱས་ནས་གསུང་གི་ཡོད་རེད། གཉིས་ནས་རྒྱལ་རབས་ལོ་རྒྱུས་ནས་བོད་དེ་སྔས་མ་མི་བོད་པའི་སྤྱི་ཚོགས་རྒྱ་མིས་ཐེ་བྱུས་མེད་པ། རྒྱ་མིས་དབང་སྒྱུར་མེད་པ་གཟིགས་པ་ཅིག་གསུང་གི་ཡོད་རེད། ལྷག་པར་དུ་ཁོ་རང་གིས་ད་ལྟ་ངས་ཞུས་པ་ནང་བཞིན་རེད། བོད་པ་ཚོ་དཀའ་ལས་རྒྱབ་ཐུབ་ཀྱི་ཡོད་པ། སྒྲིག་འཛུགས་ཡོད་པ། ཆོས་དང་རིག་གཞུང་ལ་དཔེ་ཞེ་དྲག་ཉེ་པོ་ཡོད་པ། ཨ་ནི་བོད་མི་ཚོས་དཔེར་ན་དབུ་ཁྲིད་རྒྱལ་བ་རིན་པོ་ཆེ་སོགས་ལ་ཞེ་དྲག་ཡིད་ཆེས་ཆེན་པོ་ཡོད་པ། ད་སྤྱི་ཚོགས་ཅིག་རང་དབང་ལྡན་པའི་སྤྱི་ཚོགས་ཅིག་བྱེད་ཐུབ་ཡག་གི་ཆ་རྐྱེན་ཚང་མ་སྔས་མ་ཡོད་པ་དེ་ཁོ་རང་གསུང་གི་ཡོད་རེད། ཁོས་འདི་ལ་གཞི་བཞག་བྱས་བོད་ལ་རྗེས་མ་རང་དབང་ཐོབ་ཀྱི་རེད་ཟེར་བྱས་གསུང་ཡག་གི་རྒྱུ་མཚན་འདི་ཡིན་པ་འདྲ། ལགས་སོ། དེ་རིང་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས། ད་རུང་དེ་རོ་བར་ཊི་ཧྥོར་ཌི་ཁོ་རང་གིས་57་གི་ལོ་ལ་དེབ་ཅིག་བརྩམས་འདུག་བ། ད་འདི་བོད་ཀྱི་ནང་དུ་འཛིན་བཟུང་བྱས་པ་ལབ་ཡག་གི་དེབ་འདི། དེབ་འདི་ཚོ་ཅིག་རྒྱལ་སྤྱིའི་སྟེང་ལ་ད་བོད་དོན་གྱི་སྒང་ནས་དྲིལ་སྒྲོག་བྱ་ཡག་སྒང་ལ་དེབ་ཐོག་མ་དང་དེ་འདྲ་ཞིག་ཆགས་ཡོད་ཀྱི་རེད་བསམ་གྱི་འདུག་འདི་གིས་ཡང་ཅིག་ནུས་པ་ཆེན་པོ་ཞིག་ཐོན་ཡོད་ཀྱི་རེད། ག་འདྲ་ཞིག་ཡིན་ན། ཁོ་རང་དེབ་འདི་སྔས་མ་ནས་ཐོན་བྱས་ཏན་ཏན་བོད་ཀྱི་ཐོག་ལ་དོ་སྣང་བྱེད་མཁན་ཚོས་མང་པོ་འདི་ཀློག་བྱས་བོད་སྤྱི་པའི་དོན་དག་ལ་ཕན་ཐོགས་ཆེན་པོ་བྱུང་བ་རེད། ཡིན་ནའི་རོ་བར་ཊི་ཧྥོར་ཌི་ཁོ་རང་མི་གཅིག་ནས་འཕྲུལ་འཁོར་གྱི་ལས་ཀ་བྱེད་མཁན་རེད། གཉིས་ནས་ཡང་ཁོ་རང་ག་སོ་རེད། ཧམ་པ་ཆེན་པོ་དང་དེ་འདྲས་མིན་པ་འདྲ། ཁོས་ཡང་ང་ཚོ་བོད་ནང་ལ་ཡོད་པའི་ཕྱི་རྒྱལ་མི་སྣ་འགའ་ཤས་དྲིལ་བསྒྲགས་དང་ཤུགས་ཆེན་པོ་བྱེད་ཐུབ་པ། ཨ་ནི་ཅིག་མིང་ཡོད་པའི་བོད་པའི་ད་དབུ་ཁྲིད་དང་སྐུ་དྲག་དང་དེ་འདྲའི་མཉམ་པོ་འབྲེལ་བ་ཞེ་དྲག་ཡོད་བྱས་ཡང་ ཁྱབ་སྤེལ་བྱས་པ་དེ་འདྲ་བྱུང་ཡོད་རེད། དཔེར་ན་ང་ཚོ་ཚང་མས་མཁྱེན་གྱི་རེད། ད་ལྟ་ཧེན་རི་ཧེ་རིས་ཟེར་མཁན་དེ་ཁོ་རང་ལྷ་ས་ལ་བསྡད་ལས་ཀ་བྱས། ཨ་ནི་ཅིག་བོད་པའི་སྲིད་བློན་རེད། བཀའ་བློན་རེད། སྙན་གྲགས་ཅན་མི་མང་པོ་མཇལ་ཙང་ཡང་ཁོ་རང་ལོ་རྒྱུས་དེ་ཏོག་ཙམ་སྙན་པའི་བཟོ་ཅིག་ཡོད་རེད། དེ་ཡིན་ནའི་དོན་དག་ལ་ཁོ་རང་ད་ལྟ་རོ་བར་ཊི་ཕོར་ཌི་གི་ཕྱག་དེབ་དེ་བོད་སྤྱི་ལ་གནད་འགག་ཆེན་པོ་ཆགས་ཡོད་རེད་བསམ་གྱི་འདུག་རེད། ད་རོ་བར་ཊི་ཕོར་ཌི་གི་དེ་ར་ད་ཁྱེད་གསུངས་པ་ནང་བཞིན་ད་བོད་པ་དཀྱུས་མ་དང་ཚོ་དང་མཉམ་དུ་བསྡད་ཡོད་ཀྱི་རེད། རེད། དེ་འདྲ་བྱས་ན་ཁོ་རང་གི་བོད་སྐད་ག་འདྲ་ཞིག་ཡིན། ད་བོད་སྐད་ཁོ་རང་ག་ཚད་ཡག་པོ་ཡོད་ན་ད་འདི་ཁོ་རང་ལས་ཀ་བྱེད་པའི་སྐབས་དེ་ཏན་ཏན་བོད་སྐད་ག་ལ་གང་འཚམ་ཅིག་སྐྱོན་ཐུབ་ཀྱི་ཡོད་རེད། ད་ཡིན་ནའི་ཁོ་རང་ལོ་90་བར་སླེབས་དུས་ཨིང་ལན་ལ་རྒྱུན་རིང་པོ་བྱས་བྱས་བོད་པ་མཉམ་པོ་ཞེ་དྲག་འདི་ཙམ་འབྲེལ་བ་མེད་དུས་བོད་སྐད་དེ་ཏན་ཏན་ཏོག་ཙམ་སྐྱོ་རུ་ཕྱིན་ཡོད་ཀྱི་རེད་བསམ་གྱི་འདུག་རེད། ད་ཁོ་རང་ལོ་90་ལ་སོན་པའི་གནས་ཚུལ་དུ་ཤོད་ཡ་ན། ད་ད་ལོ་གི་ཟླ་བ་3་པའི་ནང་དུ་ད་ཨིང་ལན་གི་ནང་དུ་ཁོ་རང་ལོ་90་ཐམ་པ་ལ་སོན་པའི་ཅིག་འཁྲུངས་སྐར་གི་ད་མཛད་སྒོ་ཅིག་ས་གནས་དེར་ཡོད་པའི་བོད་པ་ཚང་མ་གི་ཅིག་ཚོགས་པ་དང་། དེ་གི་སྐབས་ལ་ཡང་བོད་པ་ཚང་མ་ལོ་མཉམ་དུ་འཛོམས་ནས་ད་ལོན་ཌོན་ན་ཡོད་པའི་བོད་གཞུང་དོན་གཅོད་ཁང་གི་གོ་སྒྲིག་གི་འོག་ཏུ་ཡང་ཁོ་རང་ལ་རྟེན་འབྲེལ་ཅིག་བྱས་པ་མ་ཟད། ད་ཁོ་རང་གཞུང་ཞབས་བྱས་ནས་ལོ་མང་པོ་བསྡད་པ་དེ་ལ་ཡང་རྗེས་དྲན་གི་ཆེད་དུ་ཡང་རྗེས་དྲན་ཅིག་ཀྱང་གནང་བའི་ད་བརྙན་པར་ཅིག་ར་ཡོད། ད་དེ་ཚོ་ཚང་མ་ང་རང་ཚོ་ད་དྲ་ལམ་སོགས་ནས་མཐོང་ཐུབ་ཀྱི་རེད། དེ་ནས་ད་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས། ད་ལྟ་འདི་ཁོ་རང་གི་དེབ་འདི་འདྲ་ཅིག་བརྩམས་ཡོད་པར་མ་ཟད། ད་རུང་Tibetan Society་ལབ་ཡ་གི་ཚོགས་པ་ཅིག་ད་བཙུགས་མཁན་གི་ནང་གི་ཡང་ཁོ་རང་མི་སྣ་གཙོ་བོ་ཅིག་རེད་འདུག་ད་Tibetan Society་ལབ་ཡ་དེ་ཅིག་རྒྱལ་སྤྱིའི་སྟེང་གི་ད་བོད་དོན་རྒྱབ་སྐྱོར་ཚོགས་པ་སྔ་ཤོས་ཅིག་ཡིན་གི་འདུག་བ། དེ་ག་ནུས་པ་ཅིག་ག་འདྲ་ཞིག་ཐོན་ཡོད་ན། ལགས་རེད། ད་དེ་Tibet Society་ཟེར་ཡ་དེ་དབྱིན་ཇིའི་ལུང་པ་ལ་ཚུགས་པ་རེད། ཨ་ནི་དེའི་ནང་ལ་ཁོ་རང་ཐོག་མར་བཙུགས་མཁན་གྲས་ལ་ཡིན་པ་འདྲ། དེའི་ནང་ལ་ད་དབྱིན་ཇིའི་མི་སྣ་བོད་དང་འབྲེལ་བ་ཡོད་པ། དཔེར་ན་སྔས་མ་དབྱིན་ཇིའི་སྐུ་ཚབ་ཧིའུ་རི་ཆར་སན་དང་། དེ་མིན་པའི་ཡང་ཅིག་མཁས་པ་དང་མཚན་ཡོད་པ་མང་པོ་ཅིག་གིས་ཚོགས་པ་དེ་བཙུགས་པ་རེད། ཨ་ནི་རོ་བར་ཊི་ཕོར་ཌི་ཡིན་ནའི་ཕལ་ཆེར་ཁོ་རང་དེའི་ཚོགས་གཙོ་གཞོན་པ་བྱས་བྱས་ཕལ་ཆེར་མི་ཚེ་གཅིག་ཚོགས་པ་དེ་དང་འབྲེལ་བ་ཡོད་པ་བྱས་བཞུགས་ཤག་ཚོགས་པ་དེ་གནད་འགག་ཆེན་པོ་རེད། གཅིག་ནས་ནུབ་ཕྱོགས་རྒྱལ་ཁབ་ནང་ལ་བཙུགས་པའི་ཚོགས་པ་རྙིང་ཤོས་ཅིག་ཡིན་པ། ཨ་ནི་དབྱིན་ཇིའི་ལུང་པ་དེ་སྔ་མོ་ནས་བོད་དང་འབྲེལ་བ་ཡོད་སོང་ཙང་ཁོ་རང་ཚོས་ཅིག་བོད་ཀྱི་གནད་དོན་ཐོག་ལ་ད་བདེན་པ་དེ་མར་བཤད་ཡག་ཐོག་ལ་མུ་མཐུད་ནས་ད་ལོ་མང་པོ་ཨ་ནི་དཀའ་ལས་བསྐྱོན་བྱས། ད་དབྱིན་ཇིའི་ལུང་པ་དང་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཅིག་ཁུངས་བརྟན་པོ་ཅིག་དང་ཨ་ནི་ཆ་བཞག་སའི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ལགས་སོ། ད་སྐུ་ཞབས་བསྟན་འཛིན་རྣམ་རྒྱལ། ད་ད་རུང་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པ་ལྟར་ན། ད་རྒྱལ་བ་རིན་པོ་ཆེ་97་གི་ལོ་ལ་དབྱིན་ཇིའི་རྒྱལ་མོ་དང་མཇལ་འཕྲད་གནང་བའི་སྐབས་སུ། ད་སྐུ་ཞབས་ད་དེ་རོ་བར་ཊི་ཕོར་ཌི་གིས་མཐུན་རྐྱེན་བསྐྲུན་ཡ་གི་དེ་འདྲ་གནས་ཚུལ་ཞིག་རེད་འདུག་ད་དེ་ལ་ཡང་ཅིག་དོན་སྙིང་འདྲ་བོད་ཀྱི་ལོ་རྒྱུས་ཀྱི་ནས་དོན་སྙིང་ག་འདྲ་ཞིག་ཆགས་ཀྱི་ཡོད་ན། ད་དེ་གནད་འགག་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་དཔེར་ན་ད་ཁ་ཤས་ཅིག་མཁྱེན་གྱི་རེད། ད་ཆབ་སྲིད་ཀྱི་ཐོག་ནས་སྐབས་རེ་དབྱིན་ཇིའི་སྲིད་བློན་དེ་དག་གིས་རྒྱལ་བ་རིན་པོ་ཆེ་མཇལ་ལ་དཀའ་ངལ་ཡོང་གི་ཡོད་པ་དེ་འདྲའི་གནས་ཚུལ་ཡོང་གི་ཡོད་རེད། ཡང་སྐབས་རེ་མཇལ་ཐུབ་ཀྱི་ཡོད་རེད། ཡིན་ནའི་དབྱིན་ཇི་དང་བོད་ཀྱི་ད་འབྲེལ་ལམ་འདི་ང་ཚོ་ནུབ་ཕྱོགས་རྒྱལ་ཁབ་གཉིས་པོ་འབྲེལ་ལམ་ཡོད་པ་ད་དངོས་གནས་ད་ལོ་རྒྱུས་ཀྱི་ཐོག་ནས་བྱས་ན་དབྱིན་ཇི་ད་རྙིང་ཤོས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་དབྱིན་ཇིའི་སྤྱི་ཚོགས་དང་འབྲེལ་བ་ཟབ་པོ་ཡོད་རེད། ད་ག་ནང་བཞིན་དབྱིན་ཇིའི་རྒྱལ་མོ་དང་དབྱིན་ཇིའི་རྒྱལ་མོའི་སྲས། རྒྱལ་སྲས་ཡིན་ནའི་རེད། སྐུ་མདུན་མཇལ་ཡག་གི་དེ་འདྲའི་གོ་སྐབས་མང་པོ་བྱུང་ཤག་ལྷག་པར་དུ་ད་ལྟ་གསུང་ཡག་92་ལོ་དེ་དབྱིན་ཇིའི་གཙོ་མོ་དང་ཨ་ནི་གཙོ་མོའི་ཡུམ་མཇལ་ཡག་གི་དེ་འདྲའི་ཁོ་རང་གི་ཕལ་ཆེར་འདི་ནང་ལ་འབྲེལ་བ་བྱུང་ཡོད་པ་འདྲ། འདི་ཚོ་ད་རྒྱལ་རབས་ལོ་རྒྱུས་ནང་འཁོད་ཡག་ཅིག་དང་ཁོ་རང་ཡང་གནད་དོན་ཅིག་ཐོག་ནས་གནད་འགག་ཆེན་པོ་ཅིག་ང་ཚོ་ངོས་འཛིན་ཞུ་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ལོ་དེའི་ཕྱི་ཟླ་4་པ་ནང་རྒྱལ་བ་རིན་པོ་ཆེ་གི་སྐུ་དངོས་སུ་ད་རོ་བར་ཊི་ཕོར་ཌི་ལ་ད་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་སྐུ་ངོ་རང་གི་དངོས་སུ་བཙུགས་ཡ་གི་ལས་ཁུངས་ཤིག་རེད། དེ་གི་ད་གཟེངས་རྟགས་ཀྱི་མཐོ་ཤོས་དེ་ད་ཅིག་ག་རེ་འདི་འོད་སྣང་བདེན་པའི་འོད་སྣང་གི་གཟེངས་རྟགས་དེ་འབུལ་ཡ་ཡིན་ཙང་། ད་དེ་དེའི་སྐབས་དེ་ལ་མི་ལྔ་ལ་འབུལ་འདུག་བ། ད་དེ་ཚོ་ཡང་ཅིག་རྒྱལ་སྤྱིའི་སྟེང་གི་ད་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྱི་ཕྱི་རྒྱལ་པ་དེ་ཚོ་འདི་འདྲ་གི་གཟེངས་རྟགས་གནང་ཡ་དེ་གལ་ཆེ་དུ་ག་ཚོད་ཅིག་ཆགས་ཀྱི་ཡོད། གཟེངས་རྟགས་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ང་ཚོ་རྒྱལ་སྤྱིའི་བོད་ཀྱི་ལས་འགུལ་ཚོགས་པ་ནས་ཕལ་ཆེར་བདེན་པའི་མར་མེ་རེད་པས། བདེན་པའི་མར་མེ་ཟེར་ཡག་གི་ལག་རྟགས་ཅིག་ལོ་རེ་ལོ་རེ་ད་སྐབས་རེ་སྐབས་རེ་གནང་གི་ཡོད་རེད། གནང་བས་མ་ཚད་དེའི་ཐོག་ལ་རྒྱལ་བ་རིན་པོ་ཆེ་གིས་དངོས་སུ་རང་མཛད་སྒོ་དེ་ལ་ཕེབས་བྱས་གནང་གི་ཡོད་རེད། ཨ་ནི་ད་ལྟ་བར་དུ་བོད་སྤྱི་པའི་ལས་དོན་ཐོག་ལ་ཕན་པ་དང་རྒྱབ་སྐྱོར་གནང་མཁན་གྱི་མི་སྣ་མང་པོ་ཅིག་ལ་དེ་ངོས་འཛིན་གནང་བྱས་བྱས། ཨ་ནི་རོ་བར་ཊི་ཕོར་ཌི་ལ་ད་ལོའི་ལོ་དེ་གནང་འདུག་ཨ། འདི་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཚོ་ག་དུས་ཡིན་ནའི་དུས་རྟག་ཏུ་ཕྱིའི་མི་ཡིན་ནའི་རེད། ནང་གི་མི་སྤྱི་པའི་དོན་དག་ལ་དཀའ་ལས་བརྒྱབ། སྤྱི་པའི་དོན་དག་ལ་གྲུབ་འབྲས་ཐོན་མཁན་དེ་ཚོ་ང་ཚོས་གཅིག་ནས་ངོས་འཛིན་ཞུས། ཨ་ནི་ཐུགས་རྗེ་ལེགས་འབུལ་ཕུལ་ཡ་དེ། ད་ང་ཚོ་སྤྱི་ཚོགས་དེ་ཡ་རབས་སྤྱོད་བཟང་སྤྱི་ཚོགས་ནང་འགྲོ་གི་ཡིན་ན་དེ་ཚོ་མུ་མཐུད་ནས་གནང་དགོས་རེད་བསམ་གྱི་འདུག་ ལགས་སོ། ད་རོ་བར་ཊི་ཕོར་ཌི་ཁོང་འདས་གྲོངས་སུ་གྱུར་པའི་རྗེས་སུ་ད་བཙན་བྱོལ་བོད་གཞུང་གི་ད་ལྟ་ཅིག་བོད་མི་མང་སྤྱི་འཐུས་ཚོགས་བཞིན་པའི་སྐབས་ཡིན་པའི་རྐྱེན་གྱིས་དེ་གི་སྟེང་དུ་ཡང་ཁོ་རང་ལ་མྱ་ངན་གྱི་གྲོས་ཆོད་ཅིག་བཞག་ཡོད་པ་དང་། དེ་བཞིན་དུ་ཡང་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཀྱང་ད་མྱ་ངན་གྱི་ཡར་ཡི་གེ་ཅིག་ཕུལ་ཡོད་པ་དེ་ལ་སོགས་པའི་གནས་ཚུལ་དེ་ང་རང་ཚོ་དྲ་ལམ་ཐོག་ན་གསལ་བོར་ཐོན་བཞིན་པ་རེད། ད་དེ་རིང་གི་ལས་རིམ་གྱི་ནང་དུ་ང་རང་ཚོ་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱིས་བོད་ཀྱི་རྩོམ་པ་པོ་རྣམས་ལ་རྒྱབ་སྐྱོར་དང་། དེ་བཞིན་དུ་ཡང་ཅིག་བོད་དོན་གྱི་ཐད་ནས་གྲོས་ཆོད་བཞག་པའི་སྐོར་དང་། ཡང་ཡུན་རིང་པོ་ལ་ད་བོད་དོན་ལ་རྒྱབ་སྐྱོར་གནང་མཁན་ད་རོ་བར་ཊི་ཕོར་ཌི་ཁོང་འདས་གྲོངས་སུ་གྱུར་པའི་རྐྱེན་གྱིས་ཁོ་རང་གི་མཛད་རྗེས་ཀྱི་སྐོར་ནས་བགྲོ་གླེང་བྱེད་བཞིན་པ་ཡིན། ད་རེ་ཞིག་ནས་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་ཚང་མ་གིས་ཡང་ཁ་པར་ལ་སོགས་པ་བརྒྱུད་ནས་དེ་རིང་གི་ལས་རིམ་དང་མཉམ་ཞུགས་གནང་སྟེ་ང་རང་ཚོ་སྐུ་མགྲོན་གཉིས་ཀ་དང་ད་བཀའ་འདྲི་ཞུ་ཆོག་པ་ཡིན། ཡིན་ནའང་དང་པོ་དེ་ད་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་སོགས་པ་གི་དུས་ཚོད་དེ་ངོ་སྤྲོད་མདོར་བསྡུས་བྱ་གི་ཡིན། ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་རྣམ་པ་ཚང་མ་གིས་གོང་དུ་ད་བགྲོ་གླེང་ཞིག་ཡོང་རྒྱུ་བྱས་གཉིས་ཀ་གི་ཐད་ནས་ད་ང་རང་ཚོ་སྐུ་མགྲོན་དང་ཡང་ཐད་ཀར་དུ་དྲི་བ་བཏང་ཆོག་གི་ཡིན། ཡིན་ན་ད་ད་རུང་ཁ་པར་མ་སླེབས་པའི་སྔོན་ལ་ད་མུ་མཐུད་དུ་བགྲོ་གླེང་བྱ་གི་ཡིན། ནས་སྐུ་ངོ་ལ་ད་དེ་ད་རོ་བར་ཊི་ཕོར་ཌི་ཁོང་ཁོ་རང་ད་རྒྱ་ནག་ནས་བཙོན་ཁང་ནང་བཞུགས། དེ་ནས་ད་ལོ་མང་པོ་ཕྱིར་ལ་ཡོང་ནས་ཡང་ཅིག་དབྱིན་ཇི་གི་གཞུང་གི་ནང་ནས་ཡང་ཕྱི་འབྲེལ་གྱི་ཕྱོགས་ཀྱི་ལས་ཀ་མང་པོ་ཟིག་གནང་འདུག་ད་འདི་གི་སྐབས་འདི་ལ་ཕྱི་འབྲེལ་གྱི་ལས་ཀ་གནང་ཡ་གི་ལ་ཡང་བོད་དོན་གྱི་སྐོར་ནས་རྒྱལ་ཁབ་མང་པོ་ཅིག་གི་ནང་དུ་ཡང་ཅིག་ཁྱབ་སྒྲོག་དང་ངོ་སྤྲོད་བྱེད་ཡ་གི་དེ་ལ་སོགས་པ་གི་ད་མཛད་རྗེས་ག་རེ་ག་རེ་ཞིག་གནང་ཡོད་ན། རེད། ད་ཁོ་རང་རྒྱ་ནག་ནས་མཐའ་མ་རུབ་དེ་ལོ་ཁ་ཤས་རྗེས་ལ་བཙོན་ཁང་ནས་གློད་པ་རེད། ཨ་ནི་ཁོ་རང་ཕར་ཨིང་ལན་ལ་ཕེབས་དུས་འདིའི་རྗེས་ལ་དབྱིན་ཇིའི་ཕྱི་སྲིད་ཕྱི་འབྲེལ་གྱི་ལས་རིམ་ནང་ལ་ཁོ་རང་ཨ་ནི་བཞུགས་ཤག་བཞུགས་པས་མ་ཚད་ཨ་ནི་དབྱིན་ཇིའི་ཕྱིའི་འབྲེལ་བ་གི་ད་སྐུ་ཚབ་ལས་ཁུངས་ཁག་མང་པོ་ལུང་པ་མང་པོ་ཅིག་ནང་ལ་ཕེབས་ཤག་ལུང་པ་རུ་ད་ཨེ་ཤི་ཡ་དང་ཡུ་རོབ་དང་དེ་འདྲའི་མང་པོ་ཅིག་ལ་ཕེབས་བྱས་ཨ་ནི་མཐའ་མ་ཇི་ནི་ཝ་སུའི་ཙི་ལན་ལ་ཁོ་རང་དབྱིན་ཇིའི་སྐུ་ཚབ་བྱས་ཕེབས་ཤག་དེ་འདྲ་ཡིན་ཙང་ཁོ་རང་མི་འཛམ་བུ་གླིང་ལ་སྙན་གྲགས་ཡོད་པའི་མི་སྣ་ཅིག་ད་མ་རེད་དེ། མི་དབྱིན་ཇིའི་གཞུང་གི་སྒྲིག་འཛུགས་ནང་ལ་གནས་རིམ་མཐོ་པོ་ཅིག་ལ་ཕེབས། ཨ་ནི་འདི་དང་ཆབས་ཅིག་ཁོ་རང་བཞིན་གྱིས་ད་ཁོ་རང་བོད་ནང་དུ་བཞུགས་པའི་གནད་དོན་གྱི་ཐོག་ནས་རྒྱལ་སྤྱིའི་ཕྱི་འབྲེལ་གྱི་ལས་ཀ་བྱེད་མཁན་མང་པོ་མཉམ་པོ་ཏན་ཏན་བོད་སྐོར་ཁོ་རང་གིས་གསུངས་པ་དེ་ཚོ་ཕན་ཐོགས་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག་ལགས་སོ། ད་རོ་བར་ཊི་ཕོར་ཌི་གི་དེབ་དེ་ཡང་ད་1957གི་ལོ་ད་དེབ་དང་པོ་པར་སྐྲུན་ཡ་ད་འདི་རེད། ཡང་དེ་གི་གཞི་ནས་ཡང་བསྐྱར་རེ་པར་འདི་ཡང་ཅིག་འདིའི་སྒང་ལ་སྣོན་པ་བརྒྱབ་ནས་རྒྱལ་བ་རིན་པོ་ཆེ་གི་ཆེད་བརྗོད་ནང་ནས་ཡང་པར་སྐྲུན་ཅིག་བྱས་འདུག་བ། པར་སྐྲུན་བྱས་ཡ་དེ་ཚོ་ཡང་ཅིག་བོད་གཞུང་གི་ངོས་ནས་དམིགས་བསལ་གྱི་ཅིག་གལ་ཆེན་པོ་ཞིག་ནས་པར་སྐྲུན་བྱས་ཡ་ཞིག་ཡིན་ན་ཁོ་རང་ངོས་ནས་བྱས་ཡ་ཞིག་ཡིན། ད་འདི་ཐོག་གསལ་པོ་ཞུ་ཡ་མེད། དེབ་ད་འདི་འདྲའི་རྒྱལ་རབས་ལོ་རྒྱུས་དང་འབྲེལ་བ་ཡོད་པ་ཕན་ཐོགས་ཆེན་པོ་དེ་ཚོ་སྐབས་རེ་སྐབས་རེ་ལ་ཡང་ལོ་མང་པོའི་རྗེས་ལ་བསྐྱར་ནས་པར་རྒྱབ་ཡ་གི་འདི་འདྲའི་ལམ་སྲོལ་ཡོད་རེད། ཨ་ནི་ཁོ་རང་ཕྱག་དེབ་ཡིན་ནའི་བསྐྱར་དུ་པར་རྒྱབ་དུས་ཨ་ནི་སྐུ་མདུན་གྱི་གསུང་འཕྲིན་བཅས་ཡོད་པ་བྱས་བྱས་འདུག་བྱས་བྱས་པར་རྒྱབ་ཤག་ཁོ་དེ་ང་ཚོ་ཚང་མས་ལོ་གཞོན་པ་ཚོས་གཟིགས་དགོས་ཡ་རེད་ཤག་ལགས་སོ། ད་ང་ཚོའི་མཚམས་འདི་ནས་འདི་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ད་ཚོགས་གཞོན་སྤྲོ་ཚིགས་ཆོས་གྲགས་ལགས་ཡང་བསྐྱར་འདི་ཡིན་ལ་གདན་འདྲེན་ཞུ་གི་ཡིན། ད་ང་ཚོ་ཁ་པར་ཡོང་གི་འདུག་ཁ་པར་མ་ཡོང་སྔོན་ལ་ད་དང་པོ་སྤྲོ་ཚིགས་ཆོས་གྲགས་ལགས་ཁྱེད་གོ་གི་ཡོད་ན་འདི་ད་ད་ལྟ་འདི་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱི་སྟེང་དུ་མཚོན་ན་ད་རྒྱ་ནག་གི་རྩོམ་པ་པོ་མཐུན་ཚོགས་དེ་ཡང་ནང་གི་ཡང་ཅིག་ཁོངས་མི་ཞིག་རེད། ད་ཁོ་རང་ཚོ་ལས་འགུལ་གྱི་ཁྲོད་ན་ད་དཔེར་ན་ལིའུ་ཞའོ་པོ་ལྟ་བུ་ཅིག་གློད་གྲོལ་གཏོང་ཡ་གི་ལས་འགུལ་མང་པོ་ཞིག་སྤེལ་གྱི་འདུག་བ། ད་རྒྱལ་སྤྱིའི་བོད་དོན་ཚོགས་ད་མ་རྩོམ་པ་པོ་མཐུན་ཚོགས་ངོས་ནས་བྱེད་ཡ་གི་འདུག་ཡང་ལིའུ་ཞའོ་པོ་ཁོ་རང་ཉིད་མཚོན་ན་ཡང་ད་གི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་མི་ཞིག་ཡིན་པར་མ་ཟད་ད་རུང་ཕྱི་ལོགས་ན་ཡོད་པའི་ད་རྒྱ་ནག་གི་རྩོམ་པ་པོ་མཐུན་ཚོགས་ཤིག་གི་ཚོགས་མི་ར་ཡིན་གི་ཡོད་ཁ་རེད། དེ་བཞིན་དུ་ཡང་ཅིག་བོད་པ་ངོས་ན་དེ་འདྲ་ཡོད་ན་བོད་ནང་གི་རྩོམ་པ་པོ་དེ་ཚོ་ཁྱོད་རང་ཚོ་ཚོགས་པ་འདི་གི་ཚོགས་མི་ཞིག་ན་འགྲིག་གི་ཨེ་ཡོད་ན། ལགས་སོ། ད་རྒྱ་ནག་གི་རྩོམ་པ་པོའི་མཐུན་ཚོགས་ལ་ད་རེས་ཕ་གིའི་ཚོགས་ཆེན་གྱི་སྒང་ལ་ཆ་བཞག་པ་ཡིན་ན་རྩོམ་པ་པོའི་མཐུན་ཚོགས་མ་འདྲ་བ་ཁག་གསུམ་འདུག་ ཐའེ་པེ་གི་རྩོམ་པ་པོའི་མཐུན་ཚོགས་གཅིག་འདུག་ད་དེ་ཐའེ་ཝན་རང་རེད། ཨ་ནི་ད་ག་ནང་བཞིན་Independent Chinese Pen Center ལབ་ནས་ད་རང་དབང་གི་རྒྱ་ནག་གི་རྩོམ་པ་པོའི་མཐུན་ཚོགས་གཅིག་འདུག་ད་དེ་གི་རྩོམ་པ་པོའི་མཐུན་ཚོགས་དེ་ནང་ལོགས་ལ་ད་ཚོགས་གཙོ་དང་དེ་འདྲའི་མང་པོ་གཅིག་ཕྱི་ལོགས་ལ་ཡོད་པ་གང་ཞིག་ལ་ཁོ་རང་ཚོའི་ཚོགས་མི་དེ་འདྲའི་རྒྱ་ནག་ནང་ལོགས་ལ་འདུག་དེ་འདྲ་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ལིའུ་ཞའོ་པོ་སྐུ་ཞབས་ལིའུ་ཞའོ་པོ་ཆ་བཞག་པ་ན་ཁོ་རང་ཚོའི་ཚོགས་མི་རེད་ཤག་ད་ག་ནང་བཞིན་ད་དེ་འདྲ་གི་དེ་ཅིག་རྒྱ་ནག་གཞུང་གི་ངོས་ནས་ཐད་ཀར་ནས་བཏང་པའི་དེ་འདྲའི་རྩོམ་པ་པོའི་མཐུན་ཚོགས་ད་པེན་ཆའི་ན་ཟེར་ཡ་ཅིག་ག་ཡོང་གི་ཡོད་རེད། ད་དེ་འདྲ་ལིའུ་ཞའོ་པོ་དེ་རྒྱ་ནག་ནང་ལོགས་ལ་ཡོད་པ་གང་ཞིག་ལ་ཕྱི་ལོགས་ལ་ཡོད་པའི་ཟེར་ན་མི་འདུག་ད་དེ་གི་རྩོམ་པ་པོའི་མཐུན་ཚོགས་ཀྱི་ད་ཅིག་ཁོངས་མི་ཆགས་བསྡད་ཡོད་ཙང་ད་ལིའུ་ཞའོ་པོ་ལ་དཀའ་ངལ་འཕྲད་བཙོན་ཁང་ལ་བཅུག་དུས་བྱེད་དུས་སྐབས་སུ་ད་Independent Chinese Pen Center གི་ངོས་ནས་ཡིན་ན་རེད། ད་Pen International ངོས་ནས་ཡིན་ན་རྒྱལ་སྤྱིའི་སྒང་ལ་ད་ཁོ་གི་གནས་སྟངས་དང་ད་ཁོ་གི་དཀའ་ངལ་དེ་དཔེ་ཅིག་ཁྱབ་བསྒྲགས་བྱེད་ཡ་དང་ད་ཁོ་ཅིག་གློད་གྲོལ་ཡོང་ཡ་དེ་འདྲ་གི་ཆེད་དུ་ལས་འགུལ་ད་ཤུགས་ཆེན་པོ་བྱས་ནས་སྤེལ་ཐུབ་ཀྱི་ཡོད་རེད། ད་ང་ཚོའི་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ལ་ཆ་བཞག་པ་ཡིན་ན་ད་ལྟ་ཅིག་བཙོན་ཁང་ལ་ལ་ཡོད་པ་དང་ཅིག་ད་བཙོན་ཁང་ལ་བཅུག་ནས་དཀའ་ངལ་འཕྲད་བསྡད་པ་འདི་ཚོ་མང་པོ་ཅིག་གི་སྐོར་ལ་ལས་འགུལ་སྤེལ་ཡ་དང་ད་འདི་ཚོའི་གནས་ཚུལ་དཔེ་རྒྱལ་སྤྱིའི་སྡིངས་ཆ་རང་གི་ཐོག་ནས་ཅིག་གླེང་སློང་བྱེད་ཡ་དེ་འདི་འདྲའི་ཤུགས་ཆེན་པོ་ང་ཚོས་བྱེད་ཀྱི་ཡོད་རེད། གྲོས་ཆོད་ཡ་བཞག་ཐུབ་ཡོད་རེད། ཡིན་ན་ད་ལྟའི་སྐབས་སུ་ཅིག་བཙོན་ཁང་ལ་ལ་བཅུག་ཡོད་པའི་རྩོམ་པ་པོ་དེ་ཚོ་ང་ཚོའི་མཐུན་ཚོགས་ཀྱི་ཚོགས་མི་ཡིན་པ་དེ་འདྲའི་གལ་མེད། ད་ཡིན་ན་སྤྱི་ཡོངས་ཀྱི་ཐོག་ནས་ནི་ང་ཚོའི་རྩོམ་པ་པོའི་མཐུན་ཚོགས་ཀྱི་ནང་ལ་བོད་ནང་ལ་ཡོད་པའི་རྩོམ་པ་པོ་ཁ་ཤས་ཅིག་ང་ཚོའི་ཚོགས་མི་ལ་ཡོད། དེ་བྱེད་དུས་སྐབས་སུ་ད་མ་འོངས་པ་ན་དངོས་གནས་ཀྱི་ད་བོད་ནང་གི་ཅིག་སྙིང་སྟོབས་ཡོད་པའི་ཅིག་རྩོམ་པ་པོ་དང་དེ་འདྲ་ཡིན་པ་ན་ང་རང་ཚོའི་ད་རྩོམ་པ་པོའི་མཐུན་ཚོགས་ཀྱི་ཅིག་ཚོགས་མི་དེ་འདྲ་ལ་འཛུལ་ཐུབ་པ་ཡིན་ན་ཨ་ནི་ཁོ་རང་ཚོས་ཅིག་མ་འོངས་པ་ན་སྙིང་སྟོབས་ལྡན་པའི་རྦད་དེ་ཅིག་རྩོམ་ཡིག་བྲིས་ཡ་ལ་སོགས་པ་དེ་འདྲ་བྱུང་ནས་ད་ཅིག་གནས་ཚུལ་འདྲ་བོ་དེ་འདྲ་འཕྲད་པ་ཡིན་ན་ང་རང་ཚོའི་ངོས་ནས་ད་ཅིག་རྒྱལ་སྤྱིའི་པེན་གྱི་ཡན་ལག་གི་ཚོགས་པ་ཅིག་གི་ཚོགས་མི་ཡིན་པའི་ཆ་ནས་ད་ཅིག་གཞན་དང་མ་འདྲ་བའི་ཅིག་ནུས་པ་འདོན་ཡ་དང་ལས་འགུལ་སྤེལ་ཡ་སྟབས་བདེ་བོ་དང་ཅིག་ནུས་པ་ཐོན་ཐུབ་པ་ཅིག་ཡོང་ཡ་གི་རེ་བ་དང་གོ་སྐབས་དེ་ཏན་ཏན་ཡོད་ས་རེད་བསམ་གི་འདུག་ལགས། ལགས་སོ། དེ་ནས་ད་སྐུ་ངོ་ལ་དུས་ཚོད་མང་པོ་ཞིག་མི་འདུག་སྐར་མ་གཉིས་མ་གཏོགས་མི་འདུག་ད་སྐུ་ངོ་ད་1967ལོ་ནས་བོད་གཞུང་ནང་དུ་སྲི་ཞུ་སྒྲུབ་མཁན་ཅིག་རེད། ཉམས་མྱོང་ད་རྒྱལ་སྤྱིའི་སྟེང་གི་ཉམས་མྱོང་དཔེ་ཆེན་པོ་ཡོད་རེད། ད་ལྟ་རྒྱལ་ཁབ་ག་ས་གང་ལ་ཕྱིན་ན་ར་བོད་དོན་རྒྱབ་སྐྱོར་པ་ད་ཕྱི་རྒྱལ་གྱི་མི་མང་པོ་ཞིག་ཡོད་རེད། ཡང་བོད་པ་ཡང་ག་ས་གང་ན་ཡོད་རེད། ད་ཉམས་མྱོང་གི་སྒང་ནས་བཤད་ན་ད་བོད་པ་དེ་ཚོས་ཅིག་བོད་དོན་རྒྱབ་སྐྱོར་བྱ་མཁན་གྱི་ཕྱི་རྒྱལ་པ་དེ་ཚོ་ཅིག་གཞོགས་འདེགས་ཟེར་ན་འདྲ་མཐུན་རྐྱེན་ཟེར་ན་འདྲ་འབྲེལ་ལམ་ག་འདྲ་ག་འདྲ་ཞིག་གནང་དགོས་རེད། ད་གལ་ཆེ་དོ་ག་ཚོད་ཅིག་ཆགས་ཀྱི་ཡོད་འདུག་ད་སྤྱིར་བཏང་ང་ཚོ་ཞུས་པ་ཡིན་ན་ང་ཚོ་ད་འདས་པའི་ལོ་20་30ནང་ལ་རྒྱལ་སྤྱིའི་རྒྱབ་སྐྱོར་ཤུགས་ཆེ་རུ་ཕྱིན་ཡོད་རེད། ཨ་ནི་བོད་མི་དང་བོད་པའི་ཐོག་རྒྱབ་སྐྱོར་བྱེད་མཁན་ཚོགས་པ་དང་མི་སྒེར་པ་མང་པོ་ཆགས་ཡོད་རེད་གསུངས་འདུག་གྲངས་ཀ་མང་པོ་ཕྱིན་ཡོད་རེད། ད་ཡིན་ནའི་གནས་ཚུལ་གཉིས་རེད། གཅིག་ནས་བོད་ནང་གནས་ཚུལ་ཡག་རུ་མ་འགྲོ་བ་གཅིག་བྱས། གཉིས་ནས་མི་མང་ང་ཡོད་ནའི་ཡང་དེ་ཙིག་གི་ནུས་པ་ཆེ་རུ་ཕྱིན་ཡོད་རེད་པས་ཟེར་ན། གཅིག་བྱས་ན་ག་འདྲས་ཡིན་ནའི་ནུས་པ་ཆེ་རུ་ཕྱིན་ཨ་ཡོད་བསམ་གྱི་འདུག་ཁོས་ད་གནས་ཚུལ་འདི་གཉིས་ག་དུས་ཡིན་ནའི་བོད་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་དང་མིའི་ནུས་པ་ཆེ་རུ་བཏང་ཡག་ད་ག་ནང་བཞིན་བོད་ནང་ལ་འགྱུར་བ་ཡོང་ཡག་གི་དུས་ཚོད་ཅིག་མཉམ་དུ་ཕྱིན་པ་ཕྱིན་ན་མ་གཞི་ད་ལྟ་གནས་ཚུལ་འདི་ཁག་པོ་བྱས་ནས་གནས་བསྡད་པ་ཞིག་ཡིན་པ་འདྲ། རེད། ད་ཕྱི་རྒྱལ་ཁབ་ཁག་ན་ཡོད་པའི་བོད་པ་ཚོ་ཡང་ཅིག་ད་ཕྱི་རྒྱལ་ཁག་ན་ཡོད་པའི་ཕྱི་རྒྱལ་པ་དེ་ཚོ་བོད་དོན་ཁྱབ་སྒྲོག་བྱ་ཡ་དང་ཡང་དེ་གི་འགན་འཁྲི་དང་གལ་ཆེ་ལོས་དེ་སྒང་ལ་བཤད་ན་ཡང་ཧ་ཅང་གི་སོ་སོ་གི་ལས་འགུལ་ཅིག་སྤེལ་དགོས་ཡ་ཞིག་ཆགས་ཀྱི་འདུག་བ། ལགས་རེད། ད་འདི་ལས་འགུལ་སྤེལ་ཡ་དང་འདིའི་ནང་ནས་བོད་པ་ཚོ་འགན་འཁུར་ཆེ་བྱེད་ཐུབ་ཡ་འདི་གནད་འགག་ཆེན་པོ་རེད་བསམ་གྱི་འདུག་ཁོས་ད་འདི་འདྲའི་ཐོག་ལས་ད་འདི་ལས་སླ་པོ་ཡོད་མ་རེད། བོད་པའི་ནང་ནས་འགན་འཁུར་འཁྱེར་ཐུབ་པ་དགོས་རེད། ད་ག་ནང་བཞིན་ཡང་ནུབ་ཕྱོགས་ཀྱི་རྒྱབ་སྐྱོར་བྱེད་མཁན་ཚོ་ཡང་མཉམ་རུབ་བྱེད་ཐུབ་པ་ཅིག་དགོས་རེད། ད་ཡང་མཚམས་མཚམས་ལ་ད་འདི་བོད་པའི་ལས་ཀ་བོད་པ་གཅིག་པོ་ཡིན་བྱས་ནས་ཡང་ང་ཚོ་ནུས་པ་ཐོན་གྱི་མ་རེད་བ། ད་འདི་ག་དུས་ཡིན་ནའི་དཀའ་ངལ་ཡོད་རེད། ད་འདི་ལས་ཀ་བྱེད་མྱོང་བ་དང་ཉམས་མྱོང་ཡོད་པ་ཚོ་མཉམ་པོ་ག་ལེ་ག་ལེར་འགྲོ་ཡ་ཅིག་ཡིན་པ་འདྲ། ལགས་སོ། ཐུགས་རྗེ་ཆེ། ད་དེ་རིང་གི་ང་རང་ཚོ་བགྲོ་གླེང་གི་ལས་རིམ་གྱི་ནང་དུ་ད་རྒྱལ་སྤྱིའི་རྩོམ་པ་པོ་མཐུན་ཚོགས་ཀྱིས་བོད་ཀྱི་རྩོམ་པ་པོ་རྣམས་ལ་རྒྱབ་སྐྱོར་དང་བོད་དོན་རྒྱབ་སྐྱོར་བ་རོ་བར་ཊི་ཧྥོར་ཌི་གི་མཛད་བྱུས་ཀྱི་ཐད་ནས་བགྲོ་གླེང་ཞུ་ཡ་ཡིན། ད་གོང་དུ་ང་རང་ཚོ་བཅར་འདྲི་ཞུ་ས་ནི་ད་འདི་ག་འདི་བཙན་བྱོལ་བོད་གཞུང་གི་དེ་བཀའ་བློན་ཁྲི་ཟུར་དང་དེ་བཞིན་དུ་ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་ད་སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་དེ་བཞིན་དུ་ཡང་རྩོམ་པ་པོ་མཐུན་ཚོགས་ཀྱི་ད་ཚོགས་གཞོན་སྤྲོ་ཚིགས་ཆོས་གྲགས་ལགས་རྣམ་གཉིས་ཡིན། དེ་རིང་རྣམ་པ་གཉིས་ཀྱིས་དེ་རིང་གི་ལས་རིམ་ནང་དུ་སྒེར་གྱི་བསམ་ཚུལ་གསུངས་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་པ་སངས་ཉིན་གྱི་ཀུན་གླེང་གི་ལས་རིམ་ནང་དུ་ད་བཙན་བྱོལ་དུ་ཡོད་པའི་བོད་པ་ཚོང་བ་ཚོའི་ཚོང་ལས་གོང་འཕེལ་གཏོང་ཕྱོགས་ལ་གཞུང་སྒེར་གྱི་ནུས་པ་ག་རེ་འདོན་རྒྱུའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ནི་རྣམ་པ་ཚོས་དེ་རིང་གི་ལས་རིམ་འདི་ལ་གཟིགས་པ་དང་ཉན་པ་དེ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན།